ལགས་སོ། ད་ལྷན་རྒྱས་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་སྦྲགས་བྱས། ཡང་དེ་རིང་རྒྱལ་བ་རིན་པོ་ཆེ་གིས་མཛད་པའི་ཨ་ནི་འབྲེལ་མེད་རྣམས་ཀྱི་མགྲིན་ཚབ་པ། ཡང་མིན་ན་དཀའ་སྡུག་གི་ཁྲོད་དུ་གནས་པའི་བོད་མི་མང་གི་ཆེད་དུ་བསྒྲགས་པའི་བསྒྲགས་གཏམ་ཞེས་བྱས་འདིར་ཞུས་ན་འགྲིག་གི། འོ་ད་དེ་གའི་དེ་རིང་ལེའུ་བརྒྱད་པ་དེ་འདུག་ཞེས་བྱས་མུ་མཐུད་ནས་མར་ཡང་ཀློག་ཆོག་པ་ཞིག་ཞེས་བྱས་ཞུ་ཡས་བྱས། ད་དེ་ཁ་སང་ང་ཚོ་ལེའུ་བདུན་པ་དེ་ཚར་བ་རེད། ལེའུ་བདུན་པ་དེ་གཙོ་དོན་དེ་ག་འདྲ་ཆགས་ཀྱི་ཡོད་ཟེར་ན། ད་ང་ཚོ་རྒྱ་ནག་ལ་གྲོས་མོལ་བྱེད་ཡས་ཀྱི་བརྒྱུད་རིམ་དེ་གསུངས་པ་བྱས། གྲོས་མོལ་དེ་འགོ་བཙུགས་ས་ག་ནས་བཙུགས་གནང་བ་རེད། ཨ་ནི་ག་ནས་ག་འདྲ་བྱུང་བ། དེ་ནས་མར་སྐུ་ངལ་ག་རེ་ག་རེ་ཡོད་པ། ཨ་ནི་མཐའ་མའི་གྲོས་མོལ་དེ་གིས་ཨ་ནི་བོད་རྒྱ་ཞི་མོལ་གྱི་འབྲེལ་ལམ་དེ་ནས་ང་ཚོ་ལ་ཨ་ནི་གྲུབ་འབྲས་དང་མ་སོང་ན་ག་རེ་ག་རེ་བྱུང་བ་རེད། དེ་ཚོ་གཅིག་བྱས། དེའི་རྐྱེན་པས་ཨ་ནི་བོད་ནང་གི་ཕར་འགྲོ་ཚུར་འོང་གི་གནས་ཚུལ་དང་དེ་མང་པོ་བྱས། མཐའ་མའི་མཇུག་བསྡུ་ས་དེ་ག་འདྲ་ཅིག་ནས་བསྡུས་པ། ད་དེ་ཁ་སང་ཚང་མ་ཞིག་ཚར་བ་བྱས། ད་དེ་རིང་ལེའུ་བརྒྱད་པ་དེ་ག་རེ་རེད་ཟེར་ན། ད་དེ་ཡང་ང་ཚོའི་རྒྱབ་རྟེན་འཚོལ་ཡུལ་བཞི་པར་འབྲེལ་ལམ་བྱས་པ་ཟེར། ད་དེ་འདྲ་དེ་Reaching out to our fourth refuge ཟེར་དེ་རེད་ཤག་བྱས་ཙང་ད་རྒྱབ་རྟེན་འཚོལ་ཡུལ་བཞི་པ་ཟེར་དུས་དེ་འདྲ་ཅིག་ཡིན་པ་འདྲ། བྱས་ཙང་ཀ་ད་དེ་བྱེད་དུས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ལ་འབྲེལ་ལམ་གནང་ཡས་ཀྱི་གནས་ཚུལ་དེ་འདྲ་ཅིག་རེད་ཤག་སྙིང་དོན་ཁོ་དེ་འདྲ་རེད་ཤག་བྱས་ཙང་དེ་ཡིན་དུས་རྒྱ་ནག་གི་བྱ་སྤྱོད་མང་པོ་ཅིག་སྐབས་ལ་ད་ང་ཚོ་རྒྱ་ནག་དང་མེད་ཚེ་མེད་འདུག་ཟེར་ཀྱང་ཆོག་ཡང་མིན་ན་ཞི་མོལ་གྱི་ལམ་ནས་བོད་རྒྱ་གཉིས་ཀྱི་བཀའ་མོལ་དབུ་མའི་ལམ་གྱི་ཐོག་ནས་སེལ་ཡག་གི་འབད་བརྩོན་ཐབས་ལམ་བརྒྱུད་ལམ་ཆ་ཚང་ལོ་ལག་ལེན་དངོས་ནས་ཕེབས་དུས་གང་ལྟར་ཕྱོགས་ཡོངས་ནས་གཅིག་ཏེང་དང་པོ་ཏེང་ཞའོ་ཕིང་གི་སྐད་ཆ་དེ་གི་འོག་ནས་ཨ་ནི་མར་ཞི་མི་སྔ་མ་ན་ཁ་ཙི་ཙི་སྔ་མ་ན་ད་ཁྲབ་ཁྲབ་ཁྲབ་ཕྱིན་རྗེས་གང་ལྟར་ཁོ་ཚོས་དེ་མ་བྱས་རུ་བ། དེ་ཡིན་དུས་ཨ་ནི་ད་རིམ་པས་ཐབས་ལམ་ཡང་ཐབས་ཇུས་གསར་པ་འཚོལ་ཡ་དང་དེ་འདྲའི་གི་སྒང་ནས་གནང་པའི་གནས་སྟངས་གཅིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། ད་རྒྱ་ནག་ལ་འབྲེལ་ལམ་མཉམ་འབྲེལ་ལམ་བྱེད་ཡ་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ག་སོ་རེད། ད་རྡོག་རྡོག་མངོན་གསལ་དོད་པའི་ཡར་རྒྱས་གང་དགོས་ཤིག་མེད་དུས། ད་བོད་ནང་གི་ག་རེ་ཟེར་དགོས་རེད། གནས་སྟངས་དེ་དོན་དངོས་ཀྱི་གནས་སྟངས་དེ་འགྱུར་བ་སྡུག་རུ་སྡུག་རུ། བཟང་ཕྱོགས་ཀྱི་ཚབ་ལ་སྡུག་རུ་འགྲོ་གི་ཡོད་པའི་གནས་སྟངས་དེ་རེད། ཕྱོགས་གཅིག་ནས་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ད་བོད་པ་དེ་སྐབས་དེ་དུས་གནས་སྟངས་ཀྱི་ག་རེ་རེད་ཟེར་ན། དེ་སྔོན་གྱི་རིག་གནས་གསར་བརྗེ་གི་དུས་རབས་དང་དུས་རིམ་དང་བསྟུན་པ་བལྟས་པ་ཡིན་ན། མཚུངས་བསྡུར་བྱས་པ་ཡིན་ན། སྐབས་དེ་དུས་ད་དེང་སང་ཡིན་བརྒྱད་ཅུ་གྱ་གྲངས་སྐབས་ལ་གནས་སྟངས་བོད་ཀྱི་གནས་སྟངས་ཏིག་ཙིག་ཡར་རྒྱས་ཀྱི་ཕྱིན་ནས་འགྲོ་གི་ཡོད་རེད་དེ། ཡང་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ད་ག་རེ་རེད་ཟེར་ན། རྦད་དེ་ཧུ་ཡའོ་པང་གིས་ཁས་ལེན་བྱས་པའི་བོད་ནང་ལ་ཨ་ནི་རྒྱ་མི་གི་དཔོན་རིགས་ཉུང་རུ་བཏང་ཡ་དང་ལས་བྱེད་ཉུང་རུ་བཏང་ཡ། ཨ་ནི་བོད་ནང་ལོགས་ལ་རྒྱ་མི་མང་པོ་ཅིག་ཉུང་རུ་བཏང་ཡ་གི་སྐད་ཆ་དེ་ལས་ལྡོག་བྱས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ནང་ལ་རྒྱ་མི་གི་གནས་སྤོ་མང་པོ་རྦད་དེ་ཡར་རྒྱས་ཀྱི་མིང་ཐོག་ནས་ཨ་ནི་བོད་ནང་ལ་རྒྱ་མི་གནས་སྤོ་བ་མང་པོ། ཕྱི་མི་གནས་སྤོ་བ་ཟེར་གྱི་ཡོད་རེད། དེ་འདྲ་མང་པོ་བཏང་ཡ་འགོ་ཚུགས་པ་རེད། འདི་ད་ང་ཚོ་བོད་པ་ཅིག་ངོས་ནས་བཤད་ན་ང་ཚོ་ལ་ཧ་ཅང་གི་སེམས་འགུལ་བྱེད་དགོས་ཡ། སེམས་ཁྲལ་བྱེད་དགོས་ཡ་གནས་སྟངས་རེད། ག་རེ་རེད་ཟེར་ན། འདི་བཀག་མ་ཐུབ་པ་ཡིན་ན། དེའི་གི་ཨ་ནི་འགྱུར་བ་དེ་ག་རེ་བཏང་སྲིད་ཀྱི་རེད་ཟེར་ན། ཨ་ནི་ས་ཁུལ་གྱི་བོད་ཁྱོན་ཡོངས་ཀྱི་གནས་བབ་དེ་ལ་མི་གི་གྲུབ་ཆ་དེ་རུ་འགྱུར་བ་བཏང་ཡ་གི་ཉེན་ཁ་ཡོད་རེད། འདི་ག་རེ་རེད་ཟེར་ན། ཨ་ནི་བོད་ཀྱི་ས་ཁུལ་དེ་ཡང་བསྐྱར་རྒྱ་ནག་གི་ཨ་ནི་ས་ཁུལ་ཅིག་ཆགས་རྗེས། རྒྱ་ནག་གི་མངའ་སྡེ་གྲོང་ཁྱེར་ཡང་མིན་ན་འོ་ད་འདི་ལ་ཞིང་ཆེན་ཟེར་གི་འདུག་དེ་འདྲས་ཆགས་རྗེས་བོད་པ་དེ་ཨ་ནི་གྲངས་ཉུང་མི་རིགས། སོ་སོའི་ཕ་ཡུལ་ལ་གྲངས་ཉུང་མི་རིགས་གནས་སྟངས་ཆགས་ཡས་ཀྱི་འདི་འདྲ་མཚམས་ལ་སླེབས་ཀྱི་ཡོད་རེད། བྱས་ཙང་ད་དེའི་ནང་ལ་རྒྱ་མི་གི་མི་མང་པོ་ཅིག་བོད་ལ་གནས་སྤོ་བྱེད་ཡ་འདི་ཛ་དྲག་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ། དེའི་དབང་གིས་ཨ་ནི་བོད་མི་ཚང་མ་གྲངས་ཉུང་ཆགས་ཡས་ཀྱི་ཉེན་ཁ་ཡོད་པ། རྒྱ་ནག་གི་གྲོང་ཁྱེར་ཞིང་ཆེན་ཅིག་ཆགས་ཡས་ཉེན་ཁ་ཡོད་དེ་རེད་བྱས་རྗེས་འདི་རེད། དེ་འདྲ་ཡིན་དུས་ཨ་ནི་རྦད་ད་རྒྱ་ནག་གི་དེ་སྔོན་གྱི་རྒྱ་ནག་ཁོ་རང་གི་རྒྱ་ནག་དམར་ཤོག་གི་ཨ་ནི་རྦད་དེ་གྲངས་ཉུང་མི་རིགས་ཀྱི་ད་རྒྱལ་ཁབ་ཡོད་རེད་པ། རྒྱལ་ཁབ་རང་རེད། མི་རིགས་གཞན་ཁག་གི་ས་ཆ་ལ་ག་རེ་བྱས་མེད་ཀྱི་གནས་ཚུལ་དེ་ཚོ་ད་ཞིབ་འཇུག་བྱས་བྱས་དཔང་པོ་བསྟན་ཡོང་ན། ལོ་རྒྱུས་ཀྱི་བྱུང་རབས་བྱས་ནས་མར་བལྟས་ཡོང་དུས། ཨ་ད་རྒྱ་མི་གིས་བོད་ལ་བྱེད་སྟངས་དེ་ཉེན་ཁ་ཆེ་བའི་རང་བཞིན་ཅིག་ཡོང་གི་ཡོད་རེད། དེ་ཡང་ད་སྤྱི་ཚོགས་དང་རིག་གཞུང་གི་ལྟ་སྟངས་ཁོ་ནས་བལྟས་པ་ཡིན་ན། ཨ་ནི་རྒྱ་ནག་མི་མང་པོ་ཅིག་བོད་ལ་བཏང་ཡ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་རྦད་དེ་བོད་པ་ཟེར་ཡས་ཀྱི་ང་ཚོ་རང་བཞིན་གྱི་བོད་པའི་དཔེར་ན་ལྷ་ས་དང་དེ་ཚོ་པའི་གནས་ང་ཚོ་དག་པའི་ཞིང་ཁམས་ཟེར་ཡས་རེད། ཡང་མིན་ན་གནས་མཆོག་ལྷ་ས་ཟེར་བརྩི་ཡས་རྩ་ཆེན་པོ་བརྩི་ཡས་ཀྱི་བོད་པའི་རང་བཞིན་ཅིག་ཡོད་རེད་པ། འོ་ད་བོད་པའི་ས་ཆའི་ཁྱད་ཆོས་དང་རང་བཞིན་མང་པོ་ཅིག་ཡང་ག་རེ་ཆགས་ཡོད་རེད་ཟེར་ན་འགྱུར་བ་འགྲོ་ཡི་ཉེན་ཁ་ཡོད་བསྡད་པ་དེ་འདྲ་རེད། དཔེར་ན་དེ་བྱེད་ཀྱི་འདུག་པས། ས་ཆའི་མིང་དང་མང་པོ་བསྒྱུར་ནས་བྱེད་ཀྱི་ཡོད་རེད་པ། འོ་དེ་རེད་གསུང་གི་ཡོད་རེད། དེ་ཡིས་ད་སྤྱི་ཚོགས་དང་རིག་གཞུང་གི་བསམ་བློའི་སྒང་ནས་གཅིག་བྱས། དེ་དང་ཕྱོགས་མཚུངས་ཆབ་སྲིད་ཀྱི་སྒང་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་སྐབས་དེ་དུས་བོད་ནས་ཡོང་བའི་གནས་ཚུལ་གྱི་སྒང་ལ་བལྟས་ན། རྙོག་འཛིང་ཆེན་པོ། མགོ་འཁྱེར་ཡས་ཀྱི་གནས་ཚུལ་དེ་འདྲ་འདུག་ཨ་ལ་མའི་ཉུང་མཐར། དཔེར་ན་ག་རེ་རེད་ཟེར་ན། བོད་ནང་གི་སྐབས་དེ་དུས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དེ་ ཝུའུ་ཅིང་ཧྭ་ཟེར་ཞིག་རེད་འདུག་བ་བོད་ལ། ད་དེ་ཡོད་དུས་ག་རེ་རེད་ཟེར་ན་ཁོ་རང་གི་འོག་ལ་འགོ་ཁྲིད་པའི་འོག་ལ་བོད་ནང་ལོགས་ལ་ཨ་ནི་ག་རེ་འདུག་ཟེར་ན་ཆོས་ལུགས་ཀྱི་བྱེད་སྒོ་ལ་ཨ་ནི་ག་རེ་ཟེར་གུ་ཡངས་ཀྱི་སྲིད་བྱུས་གསར་པ་ཅིག་ཡོད་པ་རེད་བ། དེ་འདྲ་བྱས་རྗེས་ཨ་ནི་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད། དེ་འདྲ་ཅིག་བྱས་རྗེས། 1986་གཡས་གཡོན་ལ་པཎ་ཆེན་རིན་པོ་ཆེ་ལ་ཨ་ནི་བའི་སྨོན་ལམ་ཆེན་པོ་ཚོགས་དུ་བཅུག་ཡས་དང་དེ་འདྲས་བྱས་རྗེས་ཨ་ནི་རྦད་དེ་1967་ནས་བརྩིས་པ་ཡིན་ན་ཨོ་དེ་དང་པོ་བྱས་རྗེས་ཨོ་དེ་འདྲས་གནས་སྟངས་དེ་འདྲ་ཡོད་རེད། ཡིན་ན་ཕྱོགས་གཞན་པ་ཅིག་ནས་རྒྱ་ནག་པེ་ཅིང་གི་འགོ་ཁྲིད་ཀྱི་ངོས་ནས་ལྟ་སྟངས་བྱས་ན་ཨ་ནི། རྦད་དེ་མར་བུ་སུ་དོག་པོ་བྱས་རྗེས་བཙིར་ཡས་ཀྱི་བསམ་བློ་མ་གཏོགས་གུ་ཡངས་ཀྱི་བསམ་བློ་ཟིན་པའི་གནས་སྟངས་དེ་མཐོང་ཡས་མེད་པའི་གནས་སྟངས་དེ་འདྲ་རེད་ཤག་ད་བྱས་ཙང་ཀ་མགོ་འཁྱེར་ཡས་ཟེར་བའི་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད། ཀོན་ཕིའུ་སིང་ཟེར་དེ་དེ་རེད། ག་རེ་ཟེར་ན། ས་གནས་མངའ་སྡེ་ནང་ལ་སྐད་གྲགས་བྱེད་སྟངས་མ་འདྲ་བ་དམར་ཤོག་གི་ལངས་ཕྱོགས་དེ་མ་འདྲ་ཞིག་ཅིག་མགོ་ནས་བཙན་ནས་འོ་འདུག་སེ་བྱེད་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས། གནས་སྟངས་དེ་འདྲ་ཡོད་དུས་ང་ཚོས་ཡང་ད་ལངས་ཕྱོགས་ཐབས་ཇུས་དེ་ལ་ཡང་བསྐྱར་ཞིབ་བྱེད་དགོས་ཀྱི་དུས་ལས་བབ་པ་ཞིག་མཐོང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ཨ་ནི་རྦད་དེ་གྲོས་འཆར་དེ་ཚོ་ཡང་སིས་ཊ་མེ་ཊིག་ཟེར་གྱི་རེད་བ། ལམ་ལུགས་རང་བཞིན་ཡོད་པ་རེད་བ། ཨ་ནི་དེ་བྱས་རྗེས་ཨ་ནི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་གི་ཚོགས་སྡེ་ཡང་མིན་ན་རྒྱལ་སྤྱིའི་ཁ་སོགས་ཚོགས་འདུ་དེ་འདྲ་ལ་མར་བཀྲམ་ཡས་དེ་བྱས་པ་རེད། ད་དེ་དུས་ཨ་ནི་ང་ཚོས་ད་རྒྱ་ནག་ལ་གྲོས་མོལ་བྱེད་པའི་བརྒྱུད་རིམ་ཐོག་ནས་ང་ཚོ་ལ་ག་རེ་རག་མ་སོང་ཟེར་དུས་དགོས་ཡས་ཀྱི་དེ་རག་ག་དགོས་ཀྱི་མེད་དུས་ཙང་ནས་གྲུབ་འབྲས་མེད་དུས་ཙང་ནས་ང་ཚོ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་བཏང་རྗེས་ང་ཚོ་དགོས་འདུན་བཏོན་ཡས་དེ་མ་གཏོགས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཨ་ནི་ཐབས་ཤེས་གང་ཡང་དགོས་བྱུང་མི་འདུག་འོ་འདི་གི་ཐབས་ཇུས་འདི་གིས་གསུང་གི་ཡོད། ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཨ་ནི་འབོད་སྐུལ་རྒྱག་ཡ་བྱེད་ཡ་གི་ཐབས་ཇུས་འདི་གིས་ཨ་ནི་ག་རེ་རེད་ཟེར་ན་ང་རང་ཚོ་གི་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལ་ཨ་ནི་བོད་ནང་གི་གནས་ཚུལ་ང་ཚོའི་གནས་སྟངས་ག་རེ་ག་རེ་ག་རེ་ཡོད་པ་དང་དེའི་དེ་ཁོ་ཚོ་འདོད་པ་ག་རེ་ཤེས་འདོད་ཡོད་པ་ཤེས་ཡས་ཀྱི་གོ་སྐབས་དེ་ཡག་པོ་ཞིག་རག་ཡོད་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ཁྱབ་བསྒྲགས་རག་ཡོད། འོ་དེ་ཡིན་དུས་ངས་ག་རེ་ཞུ་གི་ཡོད་ཟེར་ན་འོ་ད་དེ་རེད། རྒྱལ་སྤྱིའི་སྤྱི་ཚོགས་དེ་ལ་ཡ་ཨ་ནི་སྐྱབས་བཅོལ་ང་ཚོའི་སྐྱབས་ཡུལ་སྐྱབས་རྟེན་བཞི་པ་ཟེར་བྱས་ཞུ་གི་ཡོད་གསུངས་པ། ད་ད་ལྟ་གནས་ཚུལ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲེལ་བཤད་ཟེར་ད་ཅི་འདུག་བ། བྱས་ཙང་ད་དེ་སྐྱབས་རྟེན་བཞི་པ་ང་ཚོའི་སྐྱབས་རྟེན་བཞི་པ་ཟེར་དེ་ International Community ཟེར་དེ་རེད། རྒྱལ་སྤྱིའི་སྤྱི་ཚོགས་ཚོགས་སྡེ་དེ་བརྩི་གི་ཡོད། འོ་ད་དེ་ཡིན་དུས་ང་ཚོ་གང་ཟེར་དགོས་རེད། ད་རྒྱབ་རྟེན་སྤྱིར་བཏང་ང་ཚོ་དེ་ཡོད་རེད་པ། སངས་རྒྱས་ཆོས་དང་དགེ་འདུན་ཞེས་བྱས་གསུམ་ཡོད་རེད་པ། དེའི་སྒང་ནས་ཨ་ནི་གཅིག་དེ་འདུག་ཞེས་བྱས་བྱེད་ཀྱི་ཡོད། འོ་ད་ང་ཚོ་ད་ག་ནང་ད་དེ་ཡིན་དུས་གནས་སྟངས་དེ་བའི་རྐྱེན་པས་ང་ཚོའི་ཐབས་ཇུས་གསར་པ་ཟེར་རྒྱག་ཆོག་དེའི་རྐྱེན་པས་ཡང་ནུས་པ་ཅིག་ཐོན་པར་གནས་སྟངས་རེད། དཔེར་ན་1985་གི་ཟླ་བ་དྲུག་བདུན་པའི་ནང་ལོགས་ལ་ཨ་ནི་ཨ་རི་གི་གྲོས་ཚོགས་འོག་མའི་ཚོགས་མི་91་གིས་ཨ་ནི་ག་རེ་བྱས་པ་རེད་ཟེར་ན་མཚན་རྟགས་འཁོད་པའི་ཡི་གེ་ཅིག་ཨ་ནི་རྒྱ་ནག་གི་སྲིད་འཛིན་ལ་བཏང་ཡོད་རེད། ཡི་གེ་དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་ལ་ཨ་ནི་རྒྱ་མི་འགོ་ཁྲིད་ལ་ག་རེ་ལབ་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་དང་མཉམ་པོ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་དོན་སྒྲུབ་ཡས་དང་ད་ག་ནང་བཞིན་མི་མང་ལ་བསམ་ཤེས་ཡག་པོ་བྱེད་དགོས། མདོར་ནས་བཤད་ན་དེ་གཅིག་ལབ་ཡོད་རེད། གཅིག་བྱས། ཨ་ནི་རྒྱ་ནག་གི་ངོས་ནས་བཤད་ཟེར་ན་ག་རེ་བྱེད་དགོས་རེད་ཟེར་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་དམིགས་བསལ་གྱི་བོད་ཀྱི་གནས་ཚུལ་ལ་དོ་སྣང་ཡོང་གི་ཡོད་པའི་གནས་སྟངས་དེ་ལ་ཡང་ཁོ་ཚོ་འཇིགས་སྣང་དང་མ་སོང་ན་སླེབས་ཡོང་དུས། ཨ་ནི་ག་རེ་བྱས་པ་རེད་ཟེར་ན། ཁོ་ཚོས་ཨ་ནི་1987་ལ་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ཇི་མི་ཁ་ཏྲ་ལྷ་ས་ལ་མགྲོན་འབོད་བྱས་ཡོད་པ་རེད། དེའི་རྗེས་ལ་ཨ་ནི་འཇར་མན་གྱི་སྐབས་དེ་དུས་ཆན་སི་ལར་ཟེར་གྱི་རེད་པ། ད་འདི་སྲིད་འཛིན་ཧལ་མུད་ཀོལ་ཟེར་ཡས་དེ་ཟླ་བ་བདུན་པའི་ནང་གི་87་གྱི་དེའི་ནང་ལ་འབོད་སྐུལ་མགྲོན་འབོད་ཞུས་ཡོད་རེད་ཟེར་བྱས་འོ་དེ་རེད། ད་འདི་ང་ཚོ་ག་རེ་བྱས་པ་རེད། ཡང་རྒྱལ་སྤྱིའི་སྤྱི་ཚོགས་ལ་ཅིག་ཡ་གི་བོད་པའི་གནས་ཚུལ་དེ་སྐད་ཅིག་བརྒྱབ་ན་ཕ་གིར་འབྲས་བུ་ཅིག་ཐོན་གྱི་ཡོད་པ་དེ་རེད། དེ་ནས་ཟླ་བ་1987་ཟླ་བ་དྲུག་པའི་ནང་ལ་ཨ་ནི་ཨ་རིའི་གི་གྲོས་ཚོགས་ཀྱི་ཚོགས་མི་ག་རེ་བྱས་པ་རེད་ཟེར་ན། ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་གནས་ཚུལ་དེ་ལ་ཁ་རྡུང་བཏང་བའི་ཨ་ནི་ག་རེ་རེད་ཟེར་ན། གྲོས་འཆར་ཅིག་བཅོས་པ་རེད། ཨ་ནི་རྒྱ་ནག་གི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་རྦད་དེ་ད་བོད་པར་རྒྱལ་བ་རིན་པོ་ཆེ་མཉམ་པོ་ཟེར་གྱི་ཡོད་རེད་པ། གང་ལྟར་ཕན་འབྲས་ལྡན་པའི་ཨ་ནི་གྲོས་མོལ་བྱེད་དགོས་རེད། དེ་འདྲས་ཅིག་ལབ་ཡོད་རེད། ཨ་ནི་དེ་ཡིན་དུས། ག་ཟེར་བ་རེད། ཨ་ནི་ཟླ་བ་ལོ་དེ་གི་ཟླ་བ་དགུ་པའི་ཚེས་21ཉིན་ལ་ནས་ཨ་རི་གི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་The Human Rights Caucus ཟེར་ང་ཨ་ནི་ཁོ་ཚོ་ལ་ཨ་ནི་མགྲོན་འབོད་ཅིག་ལ་ཡང་ག་ཚོད་གཏམ་བཤད་གནང་ག་མགྲོན་འབོད་གནང་སོང་། དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་མོལ་འདི་འདྲ་ཅིག་གསུངས་པ་ཡིན་ཞེས་བྱས། འདི་འདྲ་ཅིག་རེད་ཤག་ད་དེ་འདྲ་མ་གཞི་འོ་ད་ངས་བསྒྱུར་བ་དེ་རེད། གང་ལྟར་ད་ལྟ་ཨ་རི་གི་གྲོས་ཚོགས་གོང་མས་ངས་ཡི་གེ་སྙིང་དོན་དེ་ཚོ་ཏིག་ཏིག་རྒྱལ་བ་རིན་པོ་ཆེ་ལུང་འདྲེན་གནང་བ་དེ་ཚོ་མར་ཕབ་བྱས། ད་རྒྱ་ནག་གི་གོང་ལ་ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་མི་91གིས་ས་ཡིག་བརྒྱབ་པ་དེ་ལ་ཁོ་ཚོས་ག་རེ་ག་ཟེར་ན། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་ཁོང་གི་མི་མང་གི་འོས་འཚམ་དང་རྒྱུ་མཚན་ལྡན་པའི་འདུན་པ་ལ་བསམ་གཞིག་ཆ་ཚང་དགོས་པའི་འབོད་སྐུལ་བྱས་ཡོད་རེད་ཟེར་གྱི་རེད། ད་ཡ་གི་གཅིག་བྱས། ད་མ་འོ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་87གྱི་ཟླ་བ་དགུ་པའི་ཚེས་21ལ་ཨ་རི་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་བཀའ་མོལ་གནང་བ་དེ་ག་རེ་གསུངས་པ་རེད་ཟེར་ན། ད་ཆའི་ཆ་ལ་གང་ཟེར། དེ་གང་ཟེར་རེད། ད་དེ་ནི་ད་དགོངས་དག་ཡང་དེ་བསྡད་མི་འདུག་ད་བསྡད་མི་འདུག་ད་འོ་ན་ངས་ཁ་ཐུག་མ་ཞུས་ཤག་དེ་ངས་ཅིག་ཕབ་ཡིན་བསམ་སོང་། དེ་ཁོ་བསྡད་མི་འདུག་གློག་ཀླད་ནང་ད་དེ་རེད་ཤག་གང་ལྟར་ད་ལྟའི་ཆ་ལ་འཛམ་གླིང་འདི་ཨ་ནི་ག་རེ་འདུག་ཟེར་ན། ཨ་ནི་དེ་སྔོན་དང་མ་འདྲ་བ་རྟེན་འབྲེལ་རང་བཞིན་ཅིག་ལ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་བས་ཞི་བདེ་བརྟན་ལྷིང་ཟེར་གི་ཡོད་རེད། ཕུགས་རྒྱང་རིང་ཕུགས་རྒྱུན་རིང་བའི་ཞི་བདེ་དང་། རྒྱལ་ཁབ་དང་ས་ཁུལ་གོ་ལ། འོ་འདི་ཁྱོན་ཡོངས་ལ་དེ་ལྟ་བུ་ཐོབ་པ་ལ་ང་ཚོས་བསམ་བློ་དེ་ཨ་ནི་མི་སྒེར་གྱི་ཁེ་ཕན་གང་ཟག་བྱེ་བྲག་པ་དེ་འདྲའི་ཁེ་ཕན་ལ་རྒྱ་ཆེ་བའི་དགོངས་པ་ཅིག་བཞེས་དགོས་རེད། དེ་དང་ཕྱོགས་མཚུངས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་ཚང་མ་ལ་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ཚང་མ་ཟེར་དུས་སྟོབས་ཆེན་དང་ཉམ་ཐག་ག་འདྲ་ཅིག་ཡིན་ན་ལས་སོ་སོའི་འཇོན་ཚོད་དཔག་ཚོད་ཀྱི་དེའི་སྐོར་ལ་ཞི་བདེ་གི་སྒང་ལ་གང་ལྟར་མཉམ་ལས་ཀྱི་དེ་ཕུལ་དགོས་རེད། འོ་བྱས་ཙང་དེ་རིང་ཨ་ནི་ངས་ཨ་ནི་བོད་པའི་དབུ་ཁྲིད་ཅིག་ཡིན་པའི་སྒང་ནས། བོད་པའི་ཨ་ནི་ནང་པ་ཅིག་ཡིན་པའི་སྒང་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་རྦད་དེ་ག་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ག་ཟེར་ནང་པའི་བྱམས་བརྩེའི་ལྟ་གྲུབ་ཡོད་མཁན་གྱི་ཆོས་ལུགས་ཅིག་གི་རྗེས་འཇུག་པ་དེ་གི་རྨང་གཞི་གཞི་ལ་བཞག་བྱས་ངས་གནས་ཚུལ་དེ་ཞུ་གི་ཡོད་བྱས་བྱས། འོ་དེ་འདྲ་ཅིག་གསུངས་པ་འདྲ། འོ་ད་ངས་ཡིག་ཐོག་ཅིག་དཔར་བ་ཡིན། ད་དེ་ངས་འདུག་སེ་ལྟ་དུས་ཁོ་བསུབས་པ་ཡིན་པ་འདྲ། དགོངས་འགལ་མེད་པ་ཞིག་འོ་དེ་གཅིག་བྱས། དེ་ནས་ངས་ཨ་ནི་ག་རེ་གསུངས་པ་ཡིན་ཟེར་ན། ཞི་བའི་དོན་ཚན་ལྔ་དེ་མར་རེ་རེ་དྲངས་པ་ཡིན་བྱས་བྱས། ད་འདི་ང་ཚོ་རྒྱ་ནག་དང་ཞི་མོལ་ཐོག་ནས་འབྲེལ་ལམ་བྱེད་ཀྱི་རྨང་གཞི་དེ། འོ་ད་ཞི་བའི་དོན་ཚན་ལྔ་དེ་ག་རེ་རེད་ཟེར་ན། དང་པོ་དེ་བོད་ཁྱོན་ཡོངས་དེ་ཞི་བའི་ལྟེ་གནས་ཅིག་ལ་བསྒྱུར་ཡས་ཅིག་དང་། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། བོད་དེ་ཨ་ནི་དམག་མེད་པའི་ས་ཁུལ་ཅིག་ལ་ད་ཁ་སང་དེ་བྱས་རེད། དེ་འདྲ་ཆགས་པ་ཡིན་ན་ཨ་ནི་འཛམ་གླིང་ནང་གི་ཨ་ནི་སྟོབས་ཆེན་རྒྱལ་ཁབ་གཉིས་ཨེ་ཤི་ཡའི་ནང་ལོགས་ལ་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་ད་ཁོ་བར་གནས་ཀྱི་ཅིག་ཆགས་ཡས་རེད་པ་དེ་ཡིན། གཉིས་པ་དེ་རྒྱ་ནག་གི་བོད་ནང་ལོགས་ལ་བོད་པའི་ངོ་རྟགས་བོད་པ་གི་མི་རིགས་རྩ་མེད་བཟོ་ཡས་ཀྱི་རྒྱ་ནག་མི་འབོར་སྤོ་བཤུད་བྱེད་ཡ་འདི་མཚམས་འཇོག་ཞུ་དགོས་རེད་བྱས་བྱས་གཉིས་པ་དེ་རེད། གསུམ་པ་དེ་ཨ་ནི་བོད་པའི་གཞི་རྩའི་འགྲོ་བ་མི་གི་ཐོབ་ཐང་དང་ཁོ་ཚོའི་དམངས་གཙོའི་རང་དབང་དེ་ལ་ཡ་བརྩི་སྲུང་བྱེད་དགོས་རེད། བཞི་པ་དེ་ག་རེ་རེད་ཟེར་ན། ཨ་ནི་བོད་ཀྱི་རང་བྱུང་ཁོར་ཡུག་སླར་གསོ་དང་སྲུང་སྐྱོབ། ད་ག་ནང་བཞིན་ག་རེ་བྱས་པ་རེད་ཟེར་ན། རྒྱ་ནག་གིས་བེད་སྤྱོད་བཏང་ཡས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་དང་དེ་འདྲས་ཡོད་རེད་བོད་ནང་། ཨ་ནི་ཡང་མེད་ན་རྡུལ་ཕྲན་མཚོན་ཆ་གི་གད་སྙིགས་སྙིགས་རོ་གཡུག་ས་གི་འདི་ཚོ་བྱས་དེ་བྱེད་ཆོག་གི་མེད་བཞག་དགོས་ཡོད། ཨ་ནི་ལྔ་པ་དེ་ག་རེ་རེད་ཟེར་ན། ཨ་ནི་བོད་ཀྱི་གནས་ཚུལ་གྱི་མ་འོངས་བོད་ཀྱི་གནད་དོན་སྒང་ལ་ཨ་ནི་ལྷག་བསམ་དག་པའི་ང་ཚོ་གྲོས་མོལ་གནང་དགོས་ཡས་གཅིག་རེད་པ། དེ་ཡང་ད་ག་ད་བོད་རྒྱ་གཉིས་ཀྱི་གནས་ཚུལ་ཐག་གཅོད་བྱེད་ཡ་ལ་འོ་དེ་ཡིན་ཞེས་བྱས་གནས་སྟངས་དེ་འདྲ་ཞིག་འདུག་འོ་ད་དེ་ཞི་བའི་དོན་ཚན་ལྔ་དེ་གསལ་བསྒྲགས་གནང་ཚར་བའི་རྗེས་དེ་ལ་ཨ་ནི་ཟླ་བ་10པའི་ནང་ལ་ཨ་རིའི་གི་ཨ་ནི་གྲོས་ཚོགས་གོང་མས་ཡང་Congressional Bill ཞེས་བྱས་ཀྱི་ཁྲིམས་འཆར་ཅིག་ཨ་ནི་དེ་སྔོན་མ་གིའི་གྲོས་ཚོགས་འོག་མ་ལ་བྱས་པ་འདི་ལ་ཡང་ག་རེ་བྱས་པ་རེད་ཟེར་ན་ཡ་གི་བཏང་པ་རེད། གྲོས་ཆོད་བཏང་རྗེས་གནས་ཚུལ་དང་པོ་ཅིག་བྱུང་བ་ཆགས། དེ་ནས་ཟླ་བ་11་12པའི་ལོ་ད་ག་ནང་ལ་ཟླ་བ་12པའི་ནང་ལ་སྲིད་འཛིན་རེ་གན་གྱིས་ཨ་ནི་Foreign Relation Authorization Act ཟེར་བྱུང་བ་རེད། ཨ་ནི་ཕྱི་རྒྱལ་དང་འབྲེལ་བ་བྱེད་ཀྱི་འགན་དབང་དབང་ཚད་ཀྱི་ཁྲིམས་འཆར་ཟེར་འདི་ས་ཡིག་བརྒྱབ། དེ་གི་ག་རེ་ལབ་ཡོད་རེད་ཟེར་ན། ཁྲིམས་འཆར་དེ་ཨ་རི་གི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་དང་འབྲེལ་བ་བྱེད་སྟངས་ཀྱི་སྒང་ལ་ཨ་ནི་བོད་པའི་གནས་ཚུལ་དེ་ཡང་ལྟ་གི་ཡིན་ཟེར་གྱི་ཡིན་པ་འདྲ། བྱས་ཙང་ཀ་དེ་འདྲས་ཡིན་དུས་རྒྱ་མིའི་ངོས་ནས་རྒྱ་མི་སྲིད་གཞུང་གིས་བོད་པའི་འགྲོ་བ་མིའི་ཐོབ་ཐང་དང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཨ་ནི་རྦད་དེ་འཛུགས་སྐྲུན་རང་བཞིན་ལྡན་པའི་ཕན་འབྲས་རང་བཞིན་ལྡན་པའི་ཨ་ནི་གྲོས་མོལ་གནང་ཡ་དང་། ཆབ་སྲིད་བཙོན་པ་གློད་དགོས་རེད་གསུང་ཡ་གི་དེ་ཚོ་གི་དགོངས་ཚུལ་དེ་ཚོ་ལ་ཨ་ནི་མོས་མཐུན་ཆོག་གི་རེད་བྱས་རྗེས་ད་དེ་བསྒྲགས་གཏམ་ཅིག་བྱས། དེ་ནས་རྒྱ་ནག་གིས་ག་རེ་ལབ་པ་རེད་ཟེར་དེ་དེ་རེད། བྱས་ཙང་རྒྱ་ནག་སྲིད་གཞུང་གིས་ཨ་ནི་ད་གསར་ཁང་ཁག་ལ་རྦད་དེ་ཞི་བའི་དོན་ཚན་ལྔ་དེ་ལ་ཡང་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་རེད། ཨ་ནི་དེ་ཡང་དམིགས་བསལ་གྱི་ང་སྒེར་ལ་སྐྱོན་བརྗོད་ཞེ་པོ་ཅིག་བྱས་ཡོང་དུས་དེའི་རྐྱེན་པས་ཨ་ནི་བོད་པ་མང་པོ་ཅིག་གི་སེམས་ལ་རྨ་ཁ་བཟོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་ཨ་ནི་1989་འདུག་པ། འོ་ད་ལྟ་འདི་གི་ཨ་ནི་ཟླ་གང་ཟག་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་ཕ་གི་87་ལ་རེད་པ། འོ་དེ་བཀའ་མོལ་གནང་བའི་རྗེས་དེ་ལ་ཨ་ནི་བདུན་ཕྲག་གཅིག་གི་རྗེས་དེ་ལ། ད་ཝ་ཤིང་ཊོན་ལ་བཀའ་མོལ་དེ་གནང་རྗེས་བདུན་ཕྲག་གཅིག་གི་རྗེས་དེ་ལ་ཟེར་གྱི་ཡོད་རེད། ཟླ་བ་9་པའི་ཚེས་པ་27། ཨ་ནི་འབྲས་སྤུངས་དགོན་པའི་གྲྭ་པ་དགེ་འདུན་པ་རྣམ་པ་ཚོ་གིས་བོད་ཀྱི་རྒྱལ་དར་དང་བོད་རང་བཙན་ཡིན་ཞེས་བྱས་བསྒྲགས་གཏམ་བསྒྲགས་གིན་བསྒྲགས་གིན་ལ་ངོ་རྒོལ་བྱས་པ་རེད། ཨ་ནི་ཁོ་ཚོ་བཙོན་འཇུག་བྱས་ཡིན་པ་རེད་པ། ཁོ་ཚོ་བཙོན་འཇུག་བྱས། ཨ་ནི་ངས་གནས་ཚུལ་དེ་གསན་པའི་སྐབས་དེ་ལ་ད་ང་དཔེ་མི་སྲིད་སེམས་ཁྲལ་བྱུང་། དེ་ནས་ཟླ་བ་10་པའི་ཚེས་1་ཉིན་ད་སེ་ར་དགོན་པའི་དགེ་འདུན་པ་རྣམ་པ་ཚོ་གིས་ཡང་ངོ་རྒོལ་ཐེངས་མ་གཉིས་པ་དེ་བྱས་པ་རེད། ད་སྐབས་དེ་དུས་ཨ་ནི་ག་རེ་རེད་ཟེར་ན། མི་མང་པོ་ཞིག་གིས་ཁོང་ཚོར་མཉམ་ཞུགས་བྱས་རྗེས་ཨ་ནི་བཙོན་པ་གློད་དགོས་ཡས་དང་། དེ་འདྲས་ཀྱི་འབོད་སྒྲ་བསྒྲགས་ཡོང་དུས་ད་ཟིང་ཆ་དང་མ་སོང་ན་གང་ལ་གང་འཚམ་ཤུགས་ཆེན་པོ་ཆགས་པ་རེད། འོ་དེ་ཡིན་དུས་སྐབས་དེ་དུས་རྒྱ་ནག་གི་ཉེན་རྟོག་ས་ཚིགས་དེ་འདྲ་ཡང་མེ་སྲེག་བཏང་ཡས་དང་། ཨ་ནི་དེའི་རྐྱེན་པས་གང་ལྟར་ཡང་དེ་འདྲ་བྱས་རིམ་པས་ཨ་ནི་རྒྱ་ནག་གི་དམག་མི་གི་ཉེན་རྟོག་པས་མེ་མདའ་རྒྱག་ཡས། མི་མང་པོ་འགའ་ཤས་ར་བསད་པའི་གནས་སྟངས་དེ་འདྲ་བྱུང་བ་རེད། ད་དེའི་རྗེས་ལ་ཨ་ནི་ཟླ་བ་10་པའི་ཚེས་པ་6་ཉིན་ཡང་བསྐྱར་དེ་བས་ངར་ཙམ་ཅིག་ངོ་རྒོལ་ཅིག་བརྒྱབ། གང་ལྟར་ཡང་ད་1988་ཟླ་བ་3་པའི་ཚེས་པ་5་གི་ད་དེ་སྨོན་ལམ་ཆེན་མོའི་ལྷ་ལྡན་སྨོན་ལམ་ཆེན་མོའི་རྗེས་ལ་སྐབས་རྗེས་དེ་ལ་ཡང་བསྐྱར་དགའ་ལྡན་དགོན་པས་ད་སེ་འབྲས་དགའ་གསུམ་གྱི་རེད་འདུག་བ། ཨ་ནི་དགོན་པ་རྣམ་པ་ཚོ་གི་ཡང་དགེ་འདུན་པ་རྣམ་པ་ཚོ་གི་ངོ་རྒོལ་བྱུང་བ་རེད། འོ་དེའི་རྐྱེན་པས་འདི་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ན། ད་བོད་ཀྱི་ས་ཆ་མང་པོ་ཅིག་ནས་ངོ་རྒོལ་ལངས་རྗེས་མཐའ་མ་ཨ་ནི་ལྷ་ས་ལ་88་ཟླ་བ་3་པའི་ཚེས་པ་8་ཀྱི་ཉིན་དེ་ལ་ཨ་ནི་དམག་གི་ཁྲིམས་དེ་བཏང་བ་རེད་ཟེར། དམག་ཁྲིམས་ཟེར། མར་ཤལ་ལོ་ཟེར་དེ་རེད། ད་དེ་ཡིན་དུས་ཨ་ནི་འགུལ་སྐྱོད་རྒྱག་ས་ཅི་ཡང་མེད་པ་དེ་འདྲ་རེད་བ། འོ་ད་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ངོ་རྒོལ་མང་པོ་བརྒྱབ་ར་སེ་འབྲས་དགའ་གསུམ་གཙོས་པའི་ཨ་ནི་བོད་ནང་གི་བོད་མིའི་སེམས་ནང་གི་རེ་བ་དེ་ཟེར་བ་རེད། ག་རེ་རེད་ཟེར་ན། བོད་ནང་གི་བོད་སེམས་ནང་གི་རེ་བ་དེ་ཨ་ནི་ག་རེ་རེད་ཟེར་ན། དཔལ་འབྱོར་གྱི་ཡར་རྒྱས་གཅིག་པོ་ཙམ་མ་ཡིན་པ་རེད་བ། ད་དེ་ཡང་ད་དུང་བས་ཁོ་ཚོས་དཔལ་འབྱོར་ཡར་རྒྱས་ཙམ་མ་ཡིན་པ་ད་དུང་ཨ་ནི་རྦད་དེ་འདོད་པ་མ་གང་བའི་གནས་ཚུལ་མང་པོ་ཅིག་དེ་ནང་བསྟན་གྱི་ཡོད་རེད་ཅེས་བྱས་དེ་རེད། བྱས་ཙང་དཔལ་འབྱོར་ཡར་རྒྱས་གཅིག་པོ་གི་གནས་ཚུལ་ཚང་མ་ཐག་གཅོད་བྱེད་མེད་གནས་སྟངས་དེ་རེད་བ། འོ་དེ་འདྲ་རེད། དེ་དང་ཕྱོགས་མཚུངས་ཨ་ནི་རྒྱལ་བ་རིན་པོ་ཆེ་མཐའ་མ་ཨ་ནི་ཟླ་བ་6་པའི་ཟླ་དཀྱིལ་གཡས་གཡོན་ཅིག་ལ་ཡུ་རོབ་ཀྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཡང་གཏམ་བཤད་གནང་ག་མགྲོན་འབོད་བྱས་སོང་། དེ་ཡིན་དུས་གོ་སྐབས་འདི་ལེན་རྗེས་རྒྱལ་བ་རིན་པོ་ཆེ་གིས་སླར་ཡང་ཞི་བའི་དོན་ཚན་ལྔ་ཡི་སྐོར་ལ་ག་རེ་གནང་པ་ཡིན་ཟེར་ན། རྒྱས་བཤད་གནང་པ་ཡིན་ཞེས་བྱས་འདི་རེད། འོ་དེ་འདྲ་ཡིན་དུས་ཨ་ནི་འདི་ལ་ཡང་ཅིག་ད་གཏམ་བཤད་ཕ་གི་བཀའ་སློབ་གནང་ཡས་འདི་གི་ཐོག་ལ་ཨ་ནི་གྲ་སྒྲིག་མ་བྱས་གོང་ལ་གྲ་སྒྲིག་བྱས་པའི་སྐབས་དེ་ལ་ཨ་ནི་རྡ་རམ་ས་ལ་ལ་ཨ་ནི་དམིགས་བསལ་གྱི་ང་ཚོ་ཚོགས་འདུ་ཞིག་ཚོགས་པ་ཡིན། འོ་ད་སྐབས་དེ་དུས་ང་སི་ཊ་སི་བྷག་ཟེར་དེ་ལ་ཡང་ག་རེ་ག་རེ་གསུང་གི་ཡོད་མེད་རེད་བ། ཡུ་རོབ་གྲོས་ཚོགས་ཀྱི་ནང་ལོགས་ལ་ག་རེ་གསུང་དོན་ཚན་ཞིག་གི་དང་འབྲེལ་བའི་སྐོར་ལ་ག་རེ་གསུང་མེད་སྐོར་ལ་ང་ཚོ་གྲོས་བསྟུན་བྱེད་ཡས་ལ་ཨ་ནི་ཕར་གསུང་ཡས་ལ་བགྲོ་གླེང་གི་ཚོགས་འདུ་ཞིག་བསྐོར་བ་ཡིན། ཨ་ནི་དེ་དུས་ཉི་མ་གསུམ་ཚོགས་པའི་རྗེས་ཉི་མ་གསུམ་ཚོགས་རྗེས་ཨ་ནི་ཟླ་བ་6་པའི་ཚེས་པ་6་ནས་ཚེས་པ་9། འོ་དེ་རེད། འོ་དེ་ཚོགས་རྗེས་ཨ་ནི་ག་རེ་རེད་ཟེར་ན། བཀའ་ཤག་དང་ད་དེ་བཀའ་ཤག་གཙོ་བོར་གྱུར་པའི་ཨ་ནི་སྤྱི་འཐུས་དེ་ནང་བཞིན་གཞུང་ཞབས། གཞུང་འབྲེལ་མིན་པའི་ཚོགས་པ། བོད་ནས་འབྱོར་པའི་གསར་འབྱོར་འོས་འདེམས་བྱས་དམིགས་བསལ་དེ་འདྲ། ད་ག་ནང་བཞིན་དམིགས་བསལ་གྱི་སྐུ་ཚབ་དང་ད་འཛམ་བུ་གླིང་བོད་པ་འདྲ་མིན་སྣ་ཚོགས་ནས་ཡོད་པའི་དམིགས་བསལ་སྐུ་ཚབ་དེ་འདྲ་བྱས་རྗེས་ང་ཚོས་ངས་བཏོན་པའི་གྲོས་འཆར་དེ་ཚོ་ལ་གྲོས་བསྡུར་བྱས་པ་རེད། འོ་ད་འདི་གནས་ཚུལ་དེ་ལ་ཞིབ་ཕྲའི་གཏིང་ཟབ་པའི་ཨ་ནི་བགྲོ་གླེང་བྱས་པའི་རྗེས་དེ་ལ་ཨ་ནི་སྐབས་དེ་དུས་ཚོགས་ཞུགས་རྣམ་པ་ཚོ་གིས་ཨ་ནི་བས་ག་སོགས་རེད། འདས་པའི་ཡོངས་ག་སོགས་རེད། མང་མོས་མ་ཡིན་པ་བྱས་སྤྱི་མོས་རང་བཞིན་གྱི་སྒོ་ནས་གསུངས་པ་ཨ་ནི་རྒྱབ་སྐྱོར་བྱས་པ་རེད། དེ་འདྲ་ཡིན་དུས་88ཟླ་བ་6པའི་ཚེས་པ་15ཉིན་ངས་ཡོ་རོབ་གྲོས་ཚོགས་ཀྱི་སི་ཊ་ར་སི་བྷག་སི་གྲོས་ཚོགས་ནང་ལོགས་ལ་ཨ་ནི་གནས་སྟངས་འདི་བྱས་ཏེ་ངས་མར་གསུངས་པ་ཡིན་ཞེས་བྱས་འདི་ནང་བསྡད་འདུག་ད་ལྟའི་ཆ་ལ་བོད་ཁྱོན་ཡོངས་དེ་ད་བོད་ཆོལ་ཁ་གསུམ་དེ་ག་རེ་རེད་ཟེར་ན། རང་སྲིད་རང་གིས་སྐྱོང་བའི་དམངས་གཙོའི་ཆབ་སྲིད་ཀྱི་དེ་ཡང་ཨ་ནི་ག་རེ་རེད་ཟེར་ན། ཨ་ནི་གང་སོགས་རེད། སོ་སོ་རང་ཉིད་དང་ཁོར་ཡུག་དང་ད་ག་ནང་བཞིན་རྒྱ་ནག་དང་འབྲེལ་བ་ཡོད་པའི་གང་ལྟར་ཁྲིམས་མཐུན་རྨང་གཞི་གཞི་ལ་བཞག་པའི་ཨ་ནི་ཁྲིམས་ཐོག་གི་དབང་སྒྱུར་བྱས་པའི་ཆབ་སྲིད་ཀྱི་ལམ་ལུགས་ཤིག་སྒང་ནས་བསྡད་དེ་ཡིན། ཨ་ནི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་ཟེར་བ་རེད། རྒྱ་ནག་སྤྱི་མཐུན་རྒྱལ་ཁབ་སྲིད་གཞུང་གིས་བོད་ཀྱི་ཕྱི་སྲིད་ཀྱི་གནས་ཚུལ་ཐོག་ལ་ཇུས་གཏོགས་བྱས་ན་འགྲིག་གི་ཡོད་རེད། ད་དེ་རེད། འོ་ད་འགན་དེ་ཁུར་བ་རེད་བ། ཡིན་པ་ཡིན་ན་ཡང་བོད་སྲིད་གཞུང་གིས་ཟེར་བ་རེད། Government of Tibet། བོད་ཀྱི་སྲིད་གཞུང་གིས་ཨ་ནི་ག་རེ་རེད་ཡར་རྒྱས་བྱེད་དགོས་རེད་ཟེར་ན། ཨ་ནི་ཁོ་རང་གི་ཕྱི་སྲིད་ཀྱི་ཕྱི་འབྲེལ་གྱི་ལས་ཁུངས་བརྒྱུད་བྱས་ཨ་ནི་ག་རེ་རེད་ཟེར་དུས་ཙང་ནས། དཔེར་ན་ཚོང་ལས། ཤེས་རིག་རིག་གཞུང་། ཆོས་ལུགས། ཡུལ་སྐོར། ཚན་རིག་ལུས་རྩལ། དེ་མིན་གྱི་ཆབ་སྲིད་དང་འབྲེལ་བ་མེད་པའི་གནས་ཚུལ་གང་ལ་ཨ་ནི་བོད་པ་རང་གི་ཕྱི་འབྲེལ་གྱི་ཐོག་ནས་འབྲེལ་བ་བྱས་དེ་དགོས་ཀྱི་འདུག་ང་ཚོ་ཐོབ་ཐང་བྱས་ཙང་ད་ཕྱི་འབྲེལ་གཅིག་པོ་རྒྱ་ནག་འགན་འཁྱེར། འོ་དེ་བྱས་ཨ་ནི་ག་རེ་ཟེར་དགོས་རེད། བོད་པ་དེ་ཨ་ནི་ག་དུས་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་འོ་དེ་དང་འབྲེལ་བ་ཡོད་པ། ད་གོང་དུ་བརྗོད་པའི་ཚོགས་པ་དེ་ཚོ་དང་འབྲེལ་བ་ཡོད་པ། རིག་གཞུང་དང་རིགས་དེ་འབྲེལ་བ་ཡོད་པའི་ཚོགས་འདུ་ལ་འཛུལ་ཡག་གི་དེ་དགོས་ཀྱི་འདུག་དེ་ནི་བོད་ཀྱི་སྲིད་གཞུང་དེ་རྨང་གཞི་དེ་ག་ནས་བཞག་དགོས་འདུག་ཟེར་ན། ཨ་ནི་རྩ་ཁྲིམས་སྒང་ལ་བཞག་དགོས་རེད། ཡང་མིན་ན་གཞི་རྩའི་ཁྲིམས་ཀྱི་སྒང་ལ། འོ་གཞི་རྩའི་ཁྲིམས་དེ་ག་རེ་རེད་དགོས་ཟེར་ན། ཨ་ནི་རྦད་དེ་དམངས་གཙོའི་ལམ་ལུགས་ཀྱི་སྲིད་གཞུང་ཅིག་དེའི་ནང་ལ་ག་རེ་དགོས་རེད་ཟེར་ན། དཔལ་འབྱོར་གྱི་ཐོག་ནས་འདྲ་མཉམ་ཡིན་པ། སྤྱི་ཚོགས་དྲང་བདེན་ཡོད་པ། སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་ཡོད་པའི་ཨ་ནི་ལམ་ལུགས་ཅིག་སྒང་ནས་འགྲོ་དགོས་འདི་རེད། འོ་འདི་ཡིན་དུས་འདི་གི་ཐོག་ནས་ཨ་ནི་བོད་པའི་སྲིད་གཞུང་འདི་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་དང་འབྲེལ་བ་ཡོད་པའི་གནས་ཚུལ། བོད་དང་བོད་མི་འབྲེལ་བ་ཡོད་པའི་གནས་ཚུལ་ཚང་མ་ལ་མདོར་ན་ཐག་གཅོད་བྱེད་མཁན་ཅིག་ཆགས་དགོས་ཀྱི་ཡོད་རེད། འདི་རེད། བྱས་ཙང་ད་འདི་ཡིན་དུས་ང་ཚོའི་ངོས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོའི་ངོས་ནས་ད་ལྟའི་ཆ་ལ་རང་བཙན་རྩོད་ཀྱི་མེད། ད་འདི་རྗེས་ད་འདི་གོང་དུ་གསུངས་པ་དེ་ཕ་གའི་ཡོ་རོབ་གྲོས་ཚོགས་གསུངས་པ་བྱས། ད་ད་ལྟ་འདི་མུ་མཐུད་ནས་ལོ་རྒྱུས་འདི་ནང་གསུང་གི་ཡོད་རེད། ང་ཚོའི་སྐབས་དེ་དུས་ད་ག་རེ་གསུང་གི་ཡོད་རེད་ཟེར་ན། ཡོངས་གྲགས་ང་ཚོ་ལོ་རྒྱུས་རང་བཙན་རྩོད་ཀྱི་ཡོད་མ་རེད། ང་ཚོས་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཀྱིལ་འཁོར་ནང་ནས་བསྡད་པ་གང་ཞིག་ལ་ཡིན་པ་ཡིན་ན། ང་རང་ཚོ་དོན་དམ་པའི་མིང་དོན་མཚུངས་པའི་རང་སྐྱོང་དེ་རྦད་དེ་བརྟན་སྲུང་ཞིག་དགོས་ཀྱི་ཡོད་པ་དེ་བཤད་ཀྱི་ཡོད་རེད། འོ་ལངས་ཕྱོགས་དེ་ལ་ངས་རྗེས་ལ་ག་རེ་འབོད་ཀྱི་ཡོད་ཟེར་ན། དབུ་མའི་ལམ་ཟེར་བྱས་ཟེར་གྱི་ཡོད། བྱས་ཙང་འདི་ད་མདོར་ན་དོན་དངོས་ཀྱི་ག་རེ་ཆགས་ཀྱི་ཡོད་ཟེར་ན། བོད་ཀྱི་རིག་གཞུང་སྲུང་སྐྱོབ་དེ་དེ་རེད། སྙིང་སྟོབས་དོན་དངོས་ངོ་མ་བཤད་པ་ཡིན་ན། ངས་རྒྱ་ནག་ལ་ག་རེ་སྤྲད་ཀྱི་ཡོད་ཟེར་ན། 1950ནས་བོད་བཙན་འཛུལ་བྱས་པ་ནས་བྱས་རྗེས། དེ་རྗེས་ལ་ཆིངས་ཡིག་དོན་ཚན་17བྱས་རེད་པ། དེ་འདྲ་ཡིན་དུས་རྒྱ་ནག་གི་ངོས་ནས་ག་རེ་བྱེད་ཀྱི་ཡོད་ཟེར་ན། བོད་དེ་ཨ་ནི་རྒྱ་ནག་གི་འོག་ལ་བཙན་དབང་གི་འོག་ཏུ་བཅུག་ཡ་དེ་རེད། བྱས་ཙང་ད་ངས་ག་རེ་ཟེར་གྱི་ཡོད་ཟེར་ན། ང་ཚོ་མཉམ་ལས་བྱས་རྗེས། དེ་ཡང་ལྷག་བསམ་རྣམ་དག་གི་ཕྱོགས་ཡོངས་ནས་ཕྱོགས་གཉིས་ནས་བྱས་ཏེ། ད་འདི་ག་ད་གཅིག་སྒྲིལ་བཏང་ཡ་དེ། ད་འདི་བཙན་དབང་གི་ཐོག་ནས་གཅིག་སྒྲིལ་བཞག་ཡ་འདི་ད་ག་རེ་དགོས་པ་ཟེར་ན། ཕྱོགས་གཉིས་ཀ་ལ་ཕན་ཐོགས་པ་ཅིག་འོ་འདི་བཞག་དགོས་ཡ་འདི་ཞུ་གི་ཡོད། བྱས་རྗེས་འདི་བྱེད་ཀྱི་ཡོད། བྱས་ཙང་ང་ཚོའི་ངོས་ནས་སྐབས་དེ་དུས་ངའི་ངོས་ནས་ཡིན་ན་ཡང་ག་རེ་རེད་ཟེར་ན། ང་ཚོ་ད་ཕྱོགས་གཉིས་ཀ་གི་ལྷག་བསམ་རྣམ་དག་བྱས་ཏེ། ང་ཚོ་བོད་པ་ཡིན་པ་ཡིན་ན་ལས། ཨ་ནི་རྒྱ་ནག་གི་མེས་རྒྱལ་ཁྱིམ་ཚང་ཆེན་མོ་འདིའི་ནང་ལ། ཨ་ནི་སེམས་ནང་ལོགས་ལ་བོད་པ་ག་སོགས་རེད། ཁྱིམ་མི་རང་ཅིག་ཡིན་བསམ་པའི་ཚོར་བ་སྤྲད་པ་ལ་ཨ་ནི་དོན་དམ་པའི་ཐོབ་ཐང་དེ་རེད་དགོས་དེ་རེད་ཟེར་བ་ཅིག་རེད། ངས་ཨ་ནི་པའི་ལོ་རྒྱུས་ཀྱི་འཁོར་ལོ་དེ་ཡར་རྟགས་ཤིག་བརྒྱབ་བྱས་དེ་བཤད་ཀྱི་མེད། ངས་ག་རེ་ལྟ་གི་ཡོད་ཟེར་ན་མ་འོངས་པ་ལྟ་གི་ཡོད་རེད། བྱས་ཙང་དེ་ཡང་དོན་དངོས་ཀྱི་ད་ལྟའི་བོད་དེ་བཙན་དབང་གིས་མནན་པའི་གནས་སྟངས་འདི་གི་འོག་གི་དོན་དངོས་ལ་བལྟས་བྱས་ངས་དེ་བཤད་ཀྱི་ཡོད་རེད། འོ་ད་དེ་ཡིན་དུས་དེ་དང་ཕྱོགས་མཚུངས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ངས་བསམ་བློ་དེ་རྒྱ་ནག་གི་གནས་སྟངས་དེ་ལ་ཡང་ཁོ་ཚོའི་ལྟ་ཚུལ་དེ་ལ་ཡིན་པ་ཡིན་ན་ཡང་བསམ་བློ་གཏང་གི་ཡོད། ད་རྒྱ་ནག་གི་ལྟ་སྟངས་དེ་ག་རེ་རེད་ཟེར་ན་ས་ཁོངས་བདག་དབང་དང་བརྟན་ལྷིང་ཟེར་དེ་རེད་བ། ད་ཁ་སང་དེ་རེད་བ། རྒྱ་ནག་གི་ལངས་ཕྱོགས་དེ། བྱས་ཙང་ངས་ག་རེ་བྱེད་ཀྱི་ཡོད་ཟེར་ན་དགོངས་ཚུལ་དེ་ད་ཕྱོགས་གཉིས་ཀ་ལ་ཕན་ཡས་ཡོད་པ་ཅིག་ཕྱོགས་གཉིས་ཀ་གི་མོས་མཐུན་བྱེད་ཐུབ་ཡ་གི་ཐབས་ལམ་ཅིག་རེད། ཡིན་ན་ཡིད་སྐྱོ་བ་ཅིག་ལ་པེ་ཅིང་གིས་ཨ་ནི་ང་ཚོས་ཕུལ་བའི་ལོ་རྒྱུས་རང་བཞིན་ལྡན་པའི་བསམ་འཆར་དེ་ལ་ཁོ་ཚོས་ག་རེ་རེད་ཟེར་ན། གོ་རྟོགས་གཏོར་ཡ་ལ་དོ་སྣང་བྱས་མ་སོང་། ད་དེ་ཡིན་དུས་ང་རང་གི་བསམ་ཚུལ་བྱས་ན་འདི་རྒྱ་ནག་གི་ངོས་ནས་ང་ཚོས་ག་རེ་ཕུལ་གྱི་ཡོད་པ་དེ་ལ་དེ་གི་གནད་དོན་མ་ཤེས་པ་གང་ཡང་མ་རེད། ཡིན་ན་དགོངས་ཚུལ་དེ་ག་རེ་རེད་ཟེར་ན། རྒྱ་ནག་ལ་ཆབ་སྲིད་ཀྱི་འདུན་པ་མེད་པ་གནས་སྟངས་དེ་རེད། དེ་ག་རེ་རེད་ཟེར་ན་བོད་ཀྱི་རྒྱ་ནག་གི་དཔོན་རིགས་ཀྱི་ཁྲོད་ན་བོད་ཀྱི་གནད་དོན་ཐག་གཅོད་བྱེད་པ་ལ་ཆབ་སྲིད་ཀྱི་འདུན་པ་མེད་པའི་ཨ་ནི་གནད་དོན་ཅིག་བསྟན་གྱི་ཡོད་རེད་མ་གཏོགས། ཁོ་ཚོས་ང་ཚོའི་གྲོས་མོལ་ང་ཚོའི་བསམ་འཆར་དེ་མགོ་མ་ཚོས་ག་ཡང་མ་རེད། ད་ལྟའི་ཆ་ལ་ང་མུ་མཐུད་ནས་སྐབས་དེ་དུས་ག་རེ་རེད་ཟེར་ན། ད་ངས་བཤད་འགྲོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་དཔོན་རིགས་ལ་ཆབ་སྲིད་ཀྱི་ཕུགས་རྒྱང་དང་ཆབ་སྲིད་ཀྱི་འདུན་པ་ཡོད་ན། ཨ་ནི་བོད་པའི་དགོས་འདུན་དེ་ཚོ་སྒྲུབ་ཡས་ལ་དཀའ་ལས་ཁག་པོ་ག་དགོས་ཀྱི་མ་རེད། དེ་བྱས། བྱས་ཙང་དེ་འདྲ་ཡིན་དུས་ངས་དང་པོ་ཨ་ནི་དེ་དགོངས་ཚུལ་དེ་བཏོན་དུས་ད་ངས་ཁས་ལེན་ཞུ་ཡས་དེ་ག་རེ་རེད་ཟེར་ན། ངས་དང་པོ་ད་དགོངས་ཚུལ་དེ་ཚོ་བཏོན་པའི་སྐབས་ད་བོད་ཕྱི་ནང་གཉིས་ཀ་ལ་ག་རེ་རེད་ཟེར་ན། ཨ་ནི་བོད་པ་མང་པོ་ཞིག་གང་ཟེར་དགོས་རེད་པས། ད་དེ་བྱས་ཡོད་རེད་པ། ཐུགས་ཕམ་ཡོད་པ་དེ་རེད་བྱས་བྱས་དེ་རེད། ཡིན་པ་ཡིན་ན་ག་རེ་རེད་ཟེར་ན། ཨ་ནི་ངས་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ལྟ་དེ་ལ་སི་ཊར་སི་པག་ལི་གི་གཏམ་བཤད་ནང་ལོགས་ལ་སྤྲད་པ་དེ་ག་རེ་རེད་ཟེར་ན། གཙོ་བོ་ནང་གི་གཙོ་བོ་དེ་ག་རེ་རེད་ཟེར་ན། དོན་དངོས་དང་མཐུན་པ་ཞིག་ཡིན། ད་ལག་ལེན་དངོས་ལ་རི་ཡ་ལི་སི་ཊིག་རེད་པ། དེ་འདྲ་ཅིག་རེད། དེ་དོན་དངོས་དང་མཐུན་པའི་ཐབས་ཇུས་དེ་གི་ཐོག་ནས་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་རྟགས་དང་། ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། རྒྱ་ནག་གི་ཁེ་ཕན་སྲུང་སྐྱོབ་ཟེར་རྒྱ་ཆོག་ཁེ་ཕན་དེ་བསྐྲུན་པ་དང་མཉམ་དུ་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་གང་ལྟར་ཡང་ཐབས་ཇུས་ཅིག་ཡིན། འོ་དེ་རེད། ད་དུང་ངས་ག་རེ་བྱས་ཟེར་ན། ཨ་ནི་ངའི་ངོས་ནས་བཤད་ན་ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པ་ལ་མ་འོངས་པ་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་སྲིད་གཞུང་གི་ཐོག་ལ། བོད་པའི་སྲིད་གཞུང་གི་སྲིད་དོན་དང་འབྲེལ་བའི་ཕྱག་ལས་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཆ་ཤས་ཞུ་བཞེས་ཡས་མེད་པ་དེ་ཡང་ཞུས་ཡོད། ད་དེ་དུས་དེ་རྗེས་མ་མ་འོངས་པ་གི་བོད་ནང་ལ་གསུང་ཡས་དེ་ཡིན་གྱི་རེད། རྒྱལ་བ་རིན་པོ་ཆེ་དགོངས་ཚུལ་ཞུ་སྟངས་དེ་གོང་ལ་གསུང་ཡས་ཞུ་བ་རེད་པ། དེ་རེད། ཡིན་ན་ལས་ག་རེ་རེད་ཟེར་ན། བོད་མི་རིགས་ཀྱི་བདེ་སྐྱིད་དང་བོད་མི་རིགས་ཀྱི་དགོས་འདུན་དེ་ཚོའི་ཐོག་ལ་མུ་མཐུད་ནས་ག་ཚོད་དགོས་ཀྱི་ཡོད་པ་དེ་ངས་དཀའ་ལས་རྒྱབ་ཀྱི་བྱེད་ཀྱི་ཡིན། ད་དོན་ངོ་མ་ལས་ད་ག་རེ་རེད་ཟེར་ན། ཨ་ནི་སི་ཊར་སི་པག་ལ་ཕུལ་བའི་གྲོས་དོན་དེ་ག་རེ་རེད་ཟེར་དུས་ཙང་ནས། དེ་རྒྱ་ནག་གི་འགོ་ཁྲིད་རྣམ་པ་ཚོ་ལ་ཨ་ནི་ཕུལ་ཡོད་རེད། དེ་སུ་བརྒྱུད་ནས་ཕུལ་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་སྐུ་ཚབ་བརྒྱུད་བྱས་ཚོགས་ཡོད་རེད་པ། འབྲེལ་མཐུད་ཚོགས་ཆུང་རྒྱ་མིའི་སྐུ་ཚབ་དོན་གཅོད་བརྒྱུད་བྱས་ང་ཚོ་གི་དམིགས་བསལ་གྱི་ཕ་གིའི་སྐུ་ཚབ་ཕེབས་ཀྱི་ཡོད་རེད་པ། དེ་ཚོ་བརྒྱུད་བྱས་ཁོ་ཚོར་ཕུལ་ཡོད་རེད། ཨོ་ད་གང་ཟེར་དགོས་རེད། གཙོ་བོ་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་འདི་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ང་ཚོ་ལ་ད་མཐོང་སྣང་གང་ཟེར་དགོས་རེད། དོ་སྣང་རྒྱ་སྐྱེད་ཡོང་ཡས་དེ་ཆགས་ཀྱི་ཡོད་རེད། ད་ཨ་ནི་སི་ཊར་སི་པག་ལ་ངས་གཏམ་བཤད་བྱས་པའི་རྗེས་དེ་ལ་ང་སུད་སི་ལ་ཅིག་ཕྱིན་རྗེས། ཨ་ནི་སྐབས་དེ་དུས་བོད་པ་མང་པོ་ཞིག་དེར་ཐུག་པ་ཡིན། དེ་ཡིན་དུས་ཨ་ནི་བོད་རིགས་དེ་ཚོ་ལའང་རྒྱལ་བ་རིན་པོ་ཆེ་དགོངས་ཚུལ་ག་རེ་ཡོད་པ་དེ་ཞུ་གསུངས་པ་ཡིན། བྱས་ཙང་ཀ་སྐབས་དེ་དུས་ད་སི་ཊར་སི་པག་གི་ལངས་ཕྱོགས་དེ་ད་དབུ་མའི་ལམ་གྱི་ལངས་ཕྱོགས་དེ་མཁྲེགས་པོ་མ་རེད་པ། འོ་དེ་ཡིན་དུས་ང་ཚོས་རང་དབང་བཞག་པའི་ དབུ་མའི་ལམ་གྱི་སྲིད་བྱུས་དེ་ཡོད་དུས་བྱས་ནས་དེ་གི་ད་བོད་གོང་དུ་སོང་བར་བོད་པ་མང་པོ་ཅིག་ལ་ཐུགས་ག་ཟེར་བ་གང་ལ་གང་འཚམ་ཅིག་ལ་ཨ་ནི་མ་སྐྱིད་པའི་ཚོར་བ་ཅིག་བྱུང་ཡོད་རེད། འོ་དེ་རེད། ད་གང་ལྟར་བྱུང་སྲིད་པ་རེད། བྱས་ཙང་ཀ་དེ་སྐབས་དེ་དུས་ག་རེ་ཟེར་དགོས་རེད་པས། ང་ཚོས་ག་རེ་བྱས་མེད་ཀྱི་ད་རེ་བ་ག་རེ་ཡོད་མེད་རེད་པ། ང་ཚོའི་སྐད་ཡིག་སྲུང་སྐྱོབ། རིག་གཞུང་སྲུང་སྐྱོབ། ཆོས་ལུགས་སྲུང་སྐྱོབ། ངོ་བོ་སྲུང་སྐྱོབ། འདི་ཚོ་ཨ་ནི་རྒྱ་ནག་གི་ཁྱབ་ཁོངས་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་ཀྱི་ཐུབ་ཀྱི་ཡོད་པའི་གནས་སྟངས་དེ་ཚོ་གསུངས་པ་ཡིན། ད་ག་ནང་བཞིན་ག་རེ་གསུངས་པ་ཡིན་ཟེར་ན། ད་ལྟའི་ཆ་ལ་ང་ཚོ་བོད་འདི་ཨ་ནི་ཅིག་ལུང་ཁུག་ཟེར་ཀྱང་ཆོག་ཡང་མིན་ན་ད་གོ་སྐམ་སའི་ཅིག་ཡིན་དུས། ད་དཔལ་འབྱོར་གྱི་ལྟ་སྟངས། དཔལ་འབྱོར་ཡར་རྒྱས་ཀྱི་ལྟ་སྟངས་ངོས་ནས་བལྟས་པ་ཡིན་ན་ལས་ང་ཚོ་བོད་པ་ལ་ཨ་ནི་ད་ལྟའི་དབུ་མའི་ལམ་གྱི་སྲིད་བྱུས་དེ་ནས་ཨ་ནི་ཁེ་ཕན་ཅིག་རག་ཡས་ཀྱི་རེ་བ་ཡོད་རེད་ཅེས་དེ་བཤད་པ་ཡིན། ད་ག་ནང་བཞིན་མཐའ་མ་དེ་ལ། མཐར་དོན་གྱི་ད་གང་ལྟར་བོད་པའི་ལས་དབང་ཐག་གཅོད་བྱེད་མཁན་དེ་སོ་སོ་བོད་མི་རང་ཉིད་ཡིན་པ་དེ་གསུངས་པ་ཡིན་ཟེར་བ་རེད། བྱས་ཙང་འདི་འདྲ་ཡིན་དུས་ངས་ཨ་ནི་སྤྱི་བཏང་གི་ད་ཧ་གོ་གི་འདུག་ཟེར། ང་ཚོ་ག་སོགས་རེད། བོད་པ་རང་གི་ངོས་ནས་བཤད་པ་ཡིན་ན་ཅིག་ས་ཁོངས་བདག་དབང་དང་རང་བཙན་གྱི་གནས་ཚུལ་གྱི་སྒང་ནས་ཡིན་ན་ལས་རེད་པ། འོ་ཡིན་པ་ཡིན་ན་ལས་ད་ག་སོགས་རེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ལས་ག་དུས་ཡིན་ན་ལས་དངོས་ཡོད་རིང་ལུགས་པ་ཞིག་དེ་རེད། Pragmatist ཟེར་འདུག་བ། Pragmatist། འོ་ད་མདོར་ན་དངོས་ཡོད་གཞི་ལ་བཞག་བྱས་དེ་འདྲ་ཡིན་དུས་ཨ་ནི་ངའི་ངོས་ནས་བཤད་ན་ད་ད་ལྟའི་ཆ་ལ་དོན་དངོས་གཞི་ལ་བཞག་བྱས་ཡོ་རོབ་མཉམ་འབྲེལ་ཟེར་དེ་ཚོ་ལ་ཡིད་སྨོན་བྱེད་མཁན་ཅིག་ཡིན། དེང་སང་དཔེ་ཞིག་བཞག་ན་ཨ་ནི་དེ་སྔོན་དཔེ་བྱས་ན་ཧྥ་རན་སི་དང་འཇར་མ་ནི་ཁོ་ཚོ་སྲོལ་རྒྱུན་གྱི་ཆ་ནས་ཁོ་གཉིས་ཀ་དཔེ་ཅི་ཞིག་ལ་ཡང་དགྲ་འཛིན་གྱི་འདུ་ཤེས་ར་དེ་སྔོན་ཡོད་པ་འདྲ། བྱས་ཙང་ཁོ་ཚོ་དེང་སང་ལག་པ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་དཔེ་ཞེ་པོ་ཅིག་ས་ཁོངས་བདག་དབང་དེ་ཚོ་ཕར་ཅིག་བྱས་བྱས་ཐུན་མོང་གི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། རྒྱལ་ཁབ་མ་འདྲ་འདྲ་མིན་སྣ་ཚོགས་བཙུགས་བྱས་ཡོ་རོབ་མཉམ་འབྲེལ་ཟེར་བཙུགས་བྱས་ཨ་ནི་ཅིག་ཅིག་ལ་ཡར་རྒྱས་གོང་འཕེལ་འགྲོ་ཡག་གི་གོ་སྐབས་བསྐྲུན་པ་དེ་རེད། བྱས་ཙང་འདི་ཚོ་ག་རེ་ཆགས་ཡོད་ཟེར་ན་ལོ་རྒྱུས་ཀྱི་དོན་དངོས་ཅིག་ཡོད་དུས་ཨ་ནི་སྐབས་རེ་གང་ལྟར་ས་ཁུལ་ཆབ་སྲིད་ཀྱི་གནད་དོན་ག་འདྲ་ཡིན་ན་ཡང་ང་ཚོ་དེ་སྔོན་ག་རེ་རེད་ཟེར་ན། དཔེ་རང་བཙན་ཡིན་པ་ཡིན་ན་ཡང་ཡང་སྐབས་རེ་གཅིག་ལ་ཆགས་ཡའི་གནས་སྟངས་དེ་འདྲ་ཡོད་རེད། ཕྱོགས་གཞན་པ་ཞིག་ནས་ཡང་ག་རེ་ཡོད་རེད་ཟེར་ན། ཆབ་སྲིད་ཀྱི་གནས་སྟངས་འགྱུར་བ་ཕྱིན་རྗེས་ཨ་ནི་རྒྱལ་ཁབ་འགའ་ཤས་ལ་རང་དབང་གསར་པ་ཐོབ་ཡག་གི་གནས་སྟངས་དེ་འདྲ་ཡོད་རེད། དཔེར་ན། དེ་འདྲ་འདི་ཡིན་པ་འདྲ། ཏི་མོ། ཤར་ཏི་མོ་ཟེར་དེ་མིན་འགྲོ། དེ་བྱས། འོ་ད་གལ་ཆེ་ཤོས་དེ་གང་ལྟར་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ངའི་ངོས་ནས་གལ་ཆེ་ཤོས་དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་། སྐད་ཡིག་བོད་མིའི་ངོ་བོ། འོ་འདི་སྲུང་སྐྱོབ་བྱེད་གཙོ་བོ་གཅིག་ཡིན་ཟེར་གྱི་དེ་རེད། ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བས་སི་ཊ་ར་སི་བྷག་གི་ག་ཚོད་རེད། བསྒྲགས་གཏམ་འདི་གནང་ཚར་བའི་རྗེས་ད་ག་དེ་ལ་ཨ་ནི་ག་རེ་རེད་ཟེར་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་བློ་ཕམ་བྱུང་བ་མ་ཟད། ཐ་ན་ཨ་ནི་བས་ངའི་ལངས་ཕྱོགས་དེ་ལ་སྐྱོན་བརྗོད་ཡང་ཤུགས་ཆེན་པོ་བྱེད་མཁན་དེ་འདྲ་བྱུང་སོང་། དཔེ་མཚོན་བཤད་ན་ང་རང་རང་གི་གཅེན་པོ་རྒན་ཤོས་ཨ་ནི་སྟག་འཚེར་རིན་པོ་ཆེ་གིས་ཨ་ནི་བས་དེ་ད་ག་ཟེར་བ་རེད། བོད་པའི་དེ་འདྲའི་བོད་པ་མཐོ་རིམ་དེ་འདྲ་ལ་མེད་འགྲོ། འོ་དེ་འདྲ་ལ་Prominent Tibetan in Diaspora ཟེར་ཞིག་འདུག་འོ་དེ་ཚོ་ཡི་གེ་བཏང་གནང་རྗེས་མདོར་ན་བོད་རང་བཙན་བློས་གཏོང་བྱེད་དེ་གསུངས་པ་རེད། ཨ་ནི་རྦད་དེ་དེ་ལ་སྐྱོན་བརྗོད་གནང་ཡོད་རེད། ད་དུང་བས་ག་རེ་གནང་བ་རེད་ཟེར་ན། ང་ཚོས་དེ་ལྟ་བུའི་བཙོང་བའི་བཟོ་ལྟ་འདྲ་བོ་ཅིག་ལ་ང་ཚོའི་འཆར་གཞི་དེ་ག་རེ་གསུངས་པ་རེད་ཟེར་ན། Our proposal as a sell out། འོ་དེ་འདྲས་ཅིག་ལ་བས་བྱུང་བའི་གནས་སྟངས་དེ་འདྲས། ངའི་གཅེན་པོ་གིས་སྟག་འཚེར་རིན་པོ་ཆེ་ནམ་རྒྱུན་ནས་རང་བཙན་རྩོད་གནང་མཁན་ཞིག་རེད་དང་། འོ་དེ་རེད། དེ་དང་ཕྱོགས་མཚུངས་ཨ་ནི་ད་བོད་ནང་གི་བོད་མི་འགའ་ཤས་དང་རྒྱ་ནག་ནང་ལ་ཡོད་པའི་བོད་མི་འགའ་ཤས་ཀྱིས་ཡང་དགོངས་ཚུལ་དེ་བློ་སྟོབས་འཕེལ་ཡས་འདྲ་བོ་ཞིག་རེད། དཔེར་ན་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་ག་རེ་བཤད་ཡོད་རེད་ཟེར་ན། ད་ཁོ་རང་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་1954ནས་ངན་ངག་ལ་མར་ཕེབས་དུས་སྐད་སྒྱུར་རེད། བྱས་ཙང་ཏཱ་ལའི་བླ་མའི་དབུ་མའི་ལམ་གྱི་རང་ཕྱོགས་དེ་རེད་བ། འོ་བོད་ལ་རང་བཙན་གྱི་ཚབ་ལ་དོན་སྙིང་ལྡན་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རྩོད་ཡས་དེ་ནི་གསུང་གི་ཡོད། ད་དེ་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ན། ཨ་ནི་ཁོང་རང་གི་དགོངས་པ་བོད་པའི་གནས་སྟངས་ཀྱི་ཐོག་ལ་གནས་ཚུལ་ཞིབ་ཕྲའི་གནས་ཚུལ་གྱི་སྒང་ལ་ཨ་ནི་དགོངས་ཚུལ་གཏིང་ཟབ་པོ་བཞེས་པའི་ཨ་ནི་ རྣམ་འགྱུར་ཅིག་མཐོང་གི་རྣམ་འགྱུར་ཅིག་རེད། ད་ག་ནང་བཞིན་ཨ་ནི་བོད་ནང་གི་མཁས་པ་ཅིག་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟའི་ཆ་ལ་དབུ་མའི་ལམ་འདི་བོད་དང་རྒྱ་ནག་གཉིས་ཀ་ལ་ཕན་འབྲས་ཡོད་པའི་སྲིད་བྱུས་ཅིག་རེད། འོ་ད་འདི་བོད་དང་རྒྱ་ནག་གཉིས་ཀྱི་དཀའ་ངལ་དེ་གཏན་དུ་སེལ་ཡག་གི་ཐབས་ལམ་ཅིག་རེད་བྱས་རྗེས་དེ་བོད་ནས་དེ་འདྲའི་ཡང་གནས་སྟངས་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ངས་དེ་ལ་ཁྱུག་ཙམ་བཞག་སྟེ་གནས་ཚུལ་གལ་ཆེན་པོ་ཅིག་བཤད་པ་ཡིན་ན། སྐབས་རེ་རྒྱ་ནག་གི་འགོ་ཁྲིད་དེ་ཚོ་གིས་ང་ལ་ཨ་ནི་རྦད་དེ་བོད་དང་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་བོད་པའི་རང་བཙན་གྱི་བསྒྲགས་གཏམ་དེ་འབོད་སྒྲ་དེ་བསྒྲགས་དུ་བཅུག་རྒྱུ་མི་འདུག་བྱས་རྗེས་གང་ལྟར་བསྒྲགས་དུ་བཅུག་ནས་ང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། འོ་འདི་དཔེ་དེ་སྐྱོན་བརྗོད་འདི་དཔེ་ཁྱད་མཚར་ཞེ་པོ་ཅིག་རེད། ཨ་ནི་ང་ལ་ཡ་བོད་པའི་ཨ་ནི་ག་རེ་ཟེར་དགོས་རེད། རང་བཙན་གྱི་འབོད་སྒྲ་ཟེར་ཀྱང་ཆོག་འདི་བོད་རང་བཙན་ཟེར་ཡ་དེ་ཨ་ནི་བཀག་ཡ་དེ་ག་འདྲ་ཞིག་ཡོད་རེད། ངས་ག་འདྲ་བྱེད་དགོས་རེད། འོ་ངས་དཔེ་དེ་མདོར་ནས་བཤད་ན་ད་གང་ལྟར་ངས་བཀག་ཟེར་གྱི་ཡོད་རེད། ད་འདི་ག་འདྲ་བྱས་ནས་ཡོང་གི་རེད་ཟེར་ན། དམར་ཤོག་གི་ལྟ་ཚུལ་གྱི་སྒང་ནས་བཤད་པ་ཡིན་ན་ཨ་ནི་བཀག་ཡ་ཡིན་ན་བཀག་ཆོག་ཆོག་བཀག་མ་ཐུབ་ན་མ་ཉན་ན་དྲག་པོ་བེད་སྤྱོད་བཏང་རྗེས་ཨ་ནི་དེ་བྱེད་ཆོག་ཆོག་ཡོད་རེད། འོ་ད་དེ་ཡིན་དུས་རང་དབང་གི་སྤྱི་ཚོགས་ཅིག་དང་གུ་ཡངས་ཀྱི་སྤྱི་ཚོགས་ཅིག་སྒང་ནས་སླེབས་དུས། ལྷག་པར་དུ་བོད་པའི་བཙན་བྱོལ་ནང་གི་བོད་པའི་སྤྱི་ཚོགས་ལ་དཔེ་དེ་འདྲ་པོ་གི་དཔེ་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་དམངས་གཙོའི་ལམ་ལུགས་ལ་འགྲོ་སྨྲ་བརྗོད་རང་དབང་གི་དཀྱིལ་འཁོར་ཅིག་ནང་ལོགས་ལ་རྩ་བའི་ངས་ཨ་ནི་དཔེ་དེ་ལངས་ཕྱོགས་དེ་ང་ཚོ་ལངས་ཕྱོགས་ཏིག་ཙིག་ཙིག་དེའི་སྒང་ནས་མ་འདྲ་བ་ཡིན་ན་ལས་ཁོ་ཚོར་ངས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དཔེ་དེ་སོ་སོའི་བོད་རང་བཙན་ལ་བརྩོན་མཁན་དེ་ཚོ་ཡིན་ན་ལས་གང་ལྟར་ཡང་ཁོ་སོ་སོ་གི་འབད་བརྩོན་བྱས་བྱས་འགྲོ་གི་ཡོད་དུས་ཨ་ནི་དེ་འདྲ་ཡིན་དུས་ངའི་ངོས་ནས་བཤད་ན་ཁོ་ཚོ་ལ་གུས་ཞབས་ཡོད། དེ་མ་གཏོགས་འདི་མ་གནས་ཡས་ཅིག་དང་འདི་མེད་བསྡད་པའི་གནས་སྟངས་རེད། དཔེར་ན་ཨ་ནི་གཞོན་ནུ་ལྷན་ཚོགས་ཆ་བཞག་ན་ཨ་ནི་ཁོ་རང་ཁོ་རང་གི་དམིགས་ཡུལ་གཅིག་དེ་ག་རེ་རེད་ཟེར་ན། བོད་རང་བཙན་གཙང་མ་ལེན་ཡས་ཀྱི་གནས་སྟངས་འདི་རེད། དེ་ཡིན་དུས་ངས་བཀག་ཡས་ཀྱི་གནས་སྟངས་འདི་མེད་རེད་གསུང་ཡས་ཀྱི་གནས་སྟངས་འདི་རེད། འོ་ད་ང་རང་སྒེར་གྱི་དམིགས་ཡུལ་དེ་ག་རེ་རེད་ཟེར་ན། མདོར་ནས་བཤད་ན་ད་དེ་ད་ག་རེ་རེད་ཟེར་ན། བོད་པའི་གནས་ཚུལ་ཡིན་ན་རེད། རང་དབང་ལེན་མཁན་དེ་ག་རེ་བྱེད་དགོས་ཟེར་ན། ཨ་ནི་བོད་པའི་དབུ་མའི་ལམ་གྱི་སྲིད་བྱུས་ལངས་སྟངས་དེ་མདོར་ན་རྒྱ་ནག་ནས་རང་བཙན་གཙང་མ་མ་ཡིན་པ་ལ་དོན་དམ་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་ཨ་ནི་ལེན་ཡ་དེ་ཡང་དག་པའི་སྲིད་བྱུས་ཤིག་ཡིན་པ་ཅིག་ལ་བཤད་ཡོད་རེད། འོ་ད་དེ་རེད། བྱས་ཙང་དེ་འདྲའི་དཔེ་དེ་ངས་དཔེ་གསལ་པོ་གསལ་རྐྱང་ཡོངས་གྲགས་རང་བཙན་འཚོལ་གྱི་མེད། རང་བཙན་རྩོད་ཀྱི་མེད། དེ་བས་ངས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ག་ཚོད་དེ་བྱེད་ཀྱི་ཡོད་ཟེར་ཁྱབ་བསྒྲགས་བྱས་མིན་ལ་མ་ལྟོས་པ། ཨ་ནི་ལྡི་ལི་ལ་ཡོད་པའི་རྒྱ་མི་གཞུང་ཚབ་ཀྱིས་ཨ་ནི་ངས་སྤེལ་བའི་གནས་ཚུལ་དེའི་ནང་ལོགས་ལ་ཨ་ནི་རྒྱ་ཁྱབ་རྒྱ་ཟླ་བ་9་པའི་ཚེས་20་ག་རེ་ལབ་པ་རེད་ཟེར་ན། ཏཱ་ལའི་བླ་མ་གིས་ཨ་ནི་གྲོས་འཆར་གསར་པ་ཅིག་སི་ཏྲ་སི་བག་ལ་སྤེལ་བ་འདིས་ཨ་ནི་བོད་དབུས་གཞུང་དང་ཟེར་བ་རེད། རྒྱ་ནག་ལབ་དགོས་རེད་ད། དེ་ལ་ཡ་ཨ་ནི་གྲོས་མོལ་བྱེད་ཡ་གི་རྨང་གཞི་ག་ཡ་ཆགས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་ཟེར་གྱི་ཡོད་རེད། འདི་གི་རང་བཙན་བོད་རང་བཙན་ཟེར་ཡ་གི་ལྟ་གྲུབ་ཟེར་ཀྱང་ཆོག་འདུན་པ་དེ་བཞག་མི་འདུག་ཁོན་སེབ་ལྟ་བ་དེ་བཞག་མི་འདུག་ད་ག་རེ་ཆགས་པ་རེད་ཟེར་ན། གང་ལྟར་ཡང་པེ་ཅིང་གི་ངོས་ནས་ག་རེ་བྱས་པ་རེད་ཟེར་དུས། ཨ་ནི་89་ལོ་ལ་ཨ་ནི་ཇེ་ནི་ཝ་ལ་གཏམ་བཤད་བྱེད་ཡ་གི་ཁོ་ཚོས་ཅིག་ཁས་ལེན་ཅིག་བྱས་པ་རེད་ཟེར་ན། ཡིན་པ་ཡིན་ན་མཐའ་མ་དེ་ལ་རྒྱ་ནག་གིས་ག་རེ་བྱས་པ་རེད་ཟེར་ན། ད་རྒྱུ་མཚན་མང་པོ་ཅིག་བཤད་བྱས་གཏམ་བཤད་དེ་ཡོང་གི་མེད་པ། གཏམ་བཤད་རང་རེད། ག་རེ་ཟེར་ཕར་ཚུར་གྲོས་མོལ་ཡོང་གི་མེད་པས། དེ་ལ་དཔེ་རྒྱུ་མཚན་དང་མང་པོ་ཡོད་རེད་དེ། ཡིན་ན་ལས་ད་གང་ལྟར་མང་པོ་ཅིག་ལ་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་སྐབས་དེ་དུས་ང་ཚོས་ག་རེ་ཟེར་བ་རེད་ཟེར་ན། མི་སྣ་མི་འགྲོ་གསལ་བསྒྲགས་བྱས་པ་འདི་གཅིག་རྦད་དེ་འགྲིག་མི་འདུག་ད་ག་ནང་བཞིན་རྦད་དེ་ཨ་ནི་གཏམ་བཤད་གླེང་མོལ་གྲོས་མོལ་བྱེད་ས་གི་ས་ཆ་དེ་ཚོ་ཡང་ཁྱེད་རང་ཚོ་གསལ་བསྒྲགས་བྱས་པ་འདི་འགྲིག་མི་འདུག་ཟེར་སྐད་ཆ་འདི་བཤད་བཞག་ཡོད་རེད། ཐ་ན་སྐབས་དེ་དུས་ང་ཚོའི་ངོས་ནས་ཨ་ནི་དེ་འདྲས་ཅིག་བྱེད་ཡས་ལ་སྔོན་ལ་སྔོན་འགྲོའི་ཚོགས་འདུ་འདྲ་བོ་ཅིག་ཧོང་ཀོང་ལ་ཚོགས་ཡག་གི་དེ་འདྲས་ཅིག་གང་ལྟར་བོད་དང་འབྲེལ་བའི་ད་གཏམ་གྲོས་མོལ་ཆེད་ཅིག་བྱས་པ་ལ། གླེང་མོལ་ཆེད་བྱས་པ་ལ་སྔོན་ལ་སྔོན་འགྲོའི་ཅིག་གྲོས་ཚོགས་འདུ་འཛོམས་ཡས་ལ་ཕ་གི་ཧོང་ཀོང་ལ་འཛོམས་ཡས་རོ་སྐད་ཆ་དེ་འདྲ་ཡང་ བྱུང་ཡོད་རེད། ང་ཚོའི་གྲོས་མཐུན་ནང་ལ་བཤད་ཡོད་རེད། ཡིན་ན་འབྲས་བུ་ག་རེ་ཞིག་ཐོན་མ་སོང་། འོ་དེ་རེད། བྱས་ཙང་ད་གཅིག་བྱས་ན་རྒྱུ་མཚན་གཅིག་དེ་ག་རེ་ཡིན་སྲིད་ཀྱི་རེད་ཟེར་ན། ག་སོ་རེད། 1988་ཀྱི་ཟླ་བ་12་ཀྱི་ནང་ལ་ག་རེ་ཆགས་པ་རེད་ཟེར་ན། ད་ཞི་བའི་ངོ་རྒོལ་བྱུང་བ་རེད་པ། འོ་དེ་རེད། དེ་ཡང་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་ཞི་བའི་ངོ་རྒོལ་བྱས་པ་འདི་གིས་གཅིག་བྱས་ན། ད་ཁོ་ཚོས་མུ་མཐུད་ནས་ང་ཚོ་གྲོས་མོལ་བྱེད་འདོད་མེད་པའི་རྒྱུ་མཚན་ཡང་གཅིག་དེ་ཡིན་སྲིད་པ་རེད་བྱས་རྗེས་དེ་འདྲ་གཅིག་རེད། དེ་ནས་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་1989་ཟླ་བ་དང་པོའི་ཚེས་28་ཉིན་པཎ་ཆེན་རིན་པོ་ཆེ་གློ་བུར་དུ་གདན་ས་བཀྲ་ཤིས་ལྷུན་པོ་ལ་དགོངས་པ་རྫོགས་པ་རེད། འོ་དེ་ཡིན་དུས་ང་ཚོས་བས་དེ་ལ་ཡང་མྱ་ངན་གུས་འདུད་ཞུས་རྗེས། མདོར་ན་སྐབས་དེ་དུས་ངོས་ནས་ང་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ངོས་ནས་ཤོད་པ་ཡིན་ན་ལས། མདོར་ན་ང་ཚོའི་ངོས་ནས་བས་ག་སོགས་རེད། དཔའ་མཛངས་ལྡན་པའི་དབུ་ཁྲིད་ཅིག་འདུག་བྱས་རྗེས། བོད་མི་རིགས་ལ་སྐུ་ལས་མང་པོ་སྐྱོན་མཁན། བོད་མི་རིགས་ཀྱི་ཆེད་དུ་སྐུ་ལས་མང་པོ་སྐྱོན་མཁན་གྱི་དབུ་ཁྲིད་ཅིག་ད་འཇིག་རྟེན་འདི་ནས་ཁ་བྲལ་བ་དེ་ལ་ཡང་དེ་མྱ་ངན་གུས་འདུད་ཞུས་པ་ཡིན། འོ་ད་ཁོང་སྐུ་འཚོ་བཞུགས་ཀྱི་སྐབས་ལ་ཨ་ནི་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་ལ་ཨ་ནི་ཁོང་གིས་བོད་ནང་ལ་ཨ་ནི་དམིགས་བསལ་གྱི་བོད་ཀྱི་རིག་གཞུང་དང་སྐད་དང་ཆོས་དང་ངོ་བོ་སྲུང་སྐྱོབ་བྱེད་སྟངས། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་རང་དབང་སྤྱི་ཚོགས་ནང་ལོགས་ལ་ཕྱི་ལོགས་ལ་བཞུགས་རྗེས་བོད་པའི་མགྲིན་ཚབ་མ་གནང་རྗེས། མདོར་ན་ཕྱོགས་གཉིས་ཀ་གིས་གཅིག་ཕན་གཅིག་གྲོགས་བྱས་རྗེས་ཡག་པོ་འདྲ་བྱུང་ཡོད་དེ། ཡིན་མ་ཡིན་ན་ཡང་ད་སྟབས་སྐྱོ་བ་ཅིག་ལ་ཡང་ཁོང་གློ་བུར་དུ་ཨ་ནི་སྐུ་གཞན་དོན་དུ་གཤེགས་པ་དེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ལ་ཞེ་པོ་ཅིག་ཕམ་སོང་། ཨ་ནི་དངོས་གནས་དྲང་གནས་ངས་སྐབས་དེ་དུས་ག་རེ་རེད་ཟེར་ན། དོན་དམ་གྱི་བློ་སྟོབས་ཆེན་པོ་སྟོབས་ཤུགས་ཆེ་བའི་ད་བོད་ནང་གི་ང་ཚོའི་མཉམ་རོགས་ཅིག་དགོངས་པ་རྫོགས་པ། འོ་དེ་དཔེ་ཕངས་པོ་ཞེ་པོ་བྱུང་། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་གཙུག་ལག་ཁང་ལ་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཨ་ནི་སྐབས་དེ་དུས་ཀྱི་སྨོན་ལམ་ཚོགས་ཡས་དང་། དེ་དང་ཕྱོགས་མཚུངས་ཨ་ནི་བཀྲ་ཤིས་ལྷུན་པོ། གདན་ས་བཀྲ་ཤིས་ལྷུན་པོ་གཙོ་བོར་གྱུར་པའི་ལྷོ་ཕྱོགས་ཨ་ནི་དགོན་སྡེ་མང་པོ་ཅིག་ལ་དེ་འདྲ་ཚོགས་ཡོད་རེད། འོ་དེ་འདྲའི་ལུགས་སུ་ཡིན་དུས་ངས་ཡང་སྐབས་དེ་དུས་ཨ་ནི་པཎ་ཆེན་རིན་པོ་ཆེ་གི་མྱུར་བྱོན་སྨོན་ལམ་ཅིག་འདུག་བྱས་བྱས་རྩོམ་གནང་བ་ཡིན། དེ་ལ་དེ་འདྲ་ཞིག་ཤོ་ལོ་ཀ་དགུ་ཙམ་ཡོད་པ་འདྲ། དེའི་ནང་ལ་སྙིང་དོན་དེ་འདྲ་ཞིག་འདུག་ད་གང་ལྟར་ག་རེ་རེད་ཟེར་དུས་ཙང་ནས་ཨ་ནི་ད་དེ་སྙིང་དོན་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མིན་ན་མི་ཤེས། ད་ལྟ་གང་སོགས་རེད། ང་ཚོ་ཡ་ནི་མ་དེ་བྱེད་དུས་དེ་གི་གང་ཟེར། སྙན་ངག་དེ་སྙན་ངག་རེད་འདུག་ག་ད་དེ་འདྲ་ཅིག་ཡིན་པ་འདྲ། འཇིགས་རུང་སྤྲིན་ནག་སྟུག་པོའི་འོག་ག་ཟེར། དབང་དང་རང་དབང་མེད་ན་ཡང་། བསྟན་འགྲོའི་ཁུར་ཆེན་ཁྱོད་ཀྱིས་བཞེས། བདེ་གཤེགས་བདེ་བར་གཤེགས། ག་ཟེར། ཀྱེ་མ་ཞི་བར་གཤེགས་པ་ཡིད་ལ་སྐྱོ། ཐུགས་སེམས་ག་ཟེར་ཡིད་རེ་སྐྱོ། ཡུན་རིང་སྨྲས་པའི་མཐུ་ལས་ཀྱང་། མ་ནོར་ཡང་སྲིད་ཟླ་བ་གསར། གངས་ཅན་མགོན་དུ་ཤར་རི་ནས། འཆར་བའི་དགའ་སྟོན་མྱུར་ཐོབ་ཤོག་ད་དེ་བདེན་པ་ག་ཚོད་ཅིག་ཏག་ཏག་འདྲ་བོ་ད་ག་ད་སྙིང་དོན་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཚིག་གི་དེ་ཏག་ཏག་འདྲ་བོ་ཅིག་ག་འདྲ་ཡིན་མི་ཤེས། ད་དེ་རྣམ་པ་ཚོ་གོ་ཞིབ་ཕྲ་དེ་ངས་དེ་འདྲ་དེ་བོད་ཡིག་རང་གི་དེ་རྒྱལ་བ་རིན་པོ་ཆེ་ལྗགས་རྩོམ་མཛད་པའི་དེ་ཅིག་འཚོལ་བ་ཡིན་ཏེ། དེ་ད་ལྟ་ང་རྙེད་མ་བྱུང་། འོ་ད་དེ་གང་ལྟར་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་ད་དེའི་རྗེས་ལ་ཨ་ནི་ད་རྒྱ་ནག་གི་ཡོད་པའི་ཨ་ནི་ནང་པའི་ཆོས་ཚོགས་ཅིག་གིས་ཟེར་ཡ་རེད། བྱས་ཙང་དེ་ཡང་ཨ་ནི་རྒྱ་མི་དབུས་གཞུང་གི་ག་ཚོད་ཤེས་རྟོགས་ཡོད་པའི་ཐོག་ནས་ང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་མ་གི་སྨོན་ལམ་པཎ་ཆེན་རིན་པོ་ཆེ་གི་ཨ་ནི་དེ་ལ་ཡ་མཆོད་འབུལ་སྨོན་ལམ་ལ་མགྲོན་འབོད་ཞིག་བྱས་སོང་། འདི་གལ་ཆེན་པོ་ཞིག་བརྩིས་པ་ཡིན་ཟེར་བྱས་དེ་རེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་པེ་ཅིང་གི་ག་རེ་རེད་ཟེར་ན་ཨ་ནི་རྦད་དེ་ཇེ་ནི་ཝ་གི་སྔོན་ལ་འཆར་གཞི་ཟིན་པའི་གྲོས་མོལ་དེ་མེད་པ་བྱེད། དེ་འདྲ་བྱེད་ཡོང་དུས་ཨ་ནི་ག་རེ་ཆགས་པ་རེད་ཟེར་ན། དེ་དང་མཉམ་པོ་སྐབས་དེ་དུས་ཨ་ནི་ལྷ་ས་ལ་ཡོད་པའི་ད་བོད་རང་སྐྱོང་ལྗོངས་ལ་ཡོད་པའི་ཨ་ནི་འགོ་ཁྲིད་ཝུ་ཅིན་ཧྭ་ཟེར་ཡ་དེ་ཡང་88་ནང་ལོགས་ལ་ཁོ་ཕུད་བཞག་འདུག་ག་ཨ་ནི་ག་རེ་བྱས་པ་རེད་ཟེར་ན། ད་མགྲོན་ཤོག་དེ་གཙོ་བོ་ག་རེ་རེད་ཟེར་དུས་བོད་ལ་ཕེབས་ཡས་ཀྱི་ཚབ་ལ་རྒྱ་ནག་ཁོ་ན་ལ་ཕེབས་ཡས་དེ་འདྲ་ཅིག་རེད་ཤག་འོ་དེ་ཡིན་དུས་ཨ་ནི་ག་རེ་རེད་ཟེར་དུས་སྐབས་དེ་དུས་ཨ་ནི་མགྲོན་ཤོག་དེ་བརྒྱུད་བྱས་ཨ་ནི་ངའི་ངོས་ནས་བཤད་ན་རྒྱ་ནག་གི་མཐོ་རིམ་དཔོན་རིགས་མཇལ་འཕྲད་གནང་ཐུབ་ཀྱི་རེད་མ་རེད། ཡང་མིན་ན་བོད་པའི་ཨ་ནི་མཐོ་རིམ་དཔོན་རིགས་དེ་འདྲ་མཇལ་འཕྲད་གནང་མཇལ་ཞོར་དེ་ཚོ་ཡོང་མིན་ཡང་གསལ་པོ་ཡོད་མ་རེད། དེ་ལྟ་བུའི་གསལ་ཁ་གང་ཡང་མེད། དེ་ཡང་ག་རེ་རེད་ཟེར་ན་གནས་ཚུལ་དེ་གི་ད་གང་ལྟར་ཁེ་ཕན་འདྲ་ཅིག་ག་རེ་ཡོད་མེད་ཨིམ་པི་ལི་ཀེ་ཤན་ཟེར་གི་རེད། དེ་ག་འདྲ་ཡོད་མེད་ཀྱི་ཞིབ་ཕྲའི་བསམ་གཞིག་བྱེད་ཡས་ཀྱི་དུས་ཡུན་ཡང་དེ་ཙམ་མེད་དུས་མཐའ་མ་དེ་ལ་ང་ཚོས་ག་རེ་བྱས་པ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་མར་ཕེབས་རྒྱུ་མིན་པའི་ཐུགས་ཐག་དེ་བཅད་པ་ཡིན། འོ་དེའི་རྗེས་ལ་དེ་ནི་གནས་ཚུལ་དེ་ཚོ་ཚང་མ་ཡང་སྡུག་རུ་ཕྱིན་པ་རེད། ག་རེ་ཟེར་ན། ཟླ་བ་3 པའི་ཚེས་པ་5་1989ལ་ཨ་ནི་ད་གསུམ་བཅུ་དུས་དྲན་སླེབས་འགྲོ་བའི་སྐབས་དེ་ལ་ཡང་སླར་ཡང་རྒྱ་ནག་དམར་ཤོག་ལ་ངོ་རྒོལ་བྱས་པའི་ཨ་ནི་རྦད་དེ། ད་རྦད་དེ་ག་རེ་ཟེར་དགོས་རེད་1959ཁོང་གི་རྗེས་ཀྱི་ད་ག་འདྲ་རྦད་དེ་ངོ་རྒོལ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ཉི་མ་གསུམ་གྱི་རིང་ལ་རྒྱ་ནག་གི་ཉེན་རྟོག་པས་ཨ་ནི་བོད་པ་དེ་ཚོ་ཕར་སླེབས་ཏེ་བརྒྱ་ཕྲག་མང་པོ་འདུག་སེ་བྱས་རྗེས་དམར་གསོད་བཏང་པ་རེད། ཟླ་བ་3 པའི་ཚེས་པ་8ཉིན་སུ་བར་རྒྱ་ནག་གིས་ཨ་ནི་ལྷ་ས་ལ་ཡང་དམག་ཁྲིམས་བསྡམས་པ་རེད། དེ་ཡིན་དུས་ད་ལྟའི་ཆ་ལ་བོད་པའི་གནས་ཚུལ་དེ་སྐབས་དེ་དུས་ནས་ད་བོད་པའི་གནས་ཚུལ་དེ་ཡང་རྒྱལ་སྤྱིའི་སྤྱི་ཚོགས་གྲོས་ཚོགས་དཔེར་ན་ཡོ་རོབ་ཀྱི་ག་ཟེར་རྒྱལ་ཁབ་ཀྱི་གྲོས་ཚོགས་ཁག་དེ་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་ཐོག་མའི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་བོད་ནང་གི་དཀའ་ངལ་དེ་ལ་ཡང་དེ་ཡང་སྐབས་དེ་དུས་ལོ་ད་ག་རང་ལ་འཇར་མན་ལ་ཉན་ཞིབ་དེ་འདྲ་ཞིག་བྱས་པ་རེད། དེ་ཡིན་དུས་ཟླ་བ་4 པའི་ཚེས་15ལ་ཧུའུ་ཡའོ་པང་ག་རེ་ཆགས་པ་རེད་ཟེར་དུས་ཙང་ནས་ད་ཁོ་རང་སྐབས་དེ་དུས་ཡང་ནི་མ་སྤུས་ར་བ་སྤྱི་བཏང་གི་ཡང་གི་འགོ་ཁྲིད་ནས་ཨ་ནི་འདུག་སེ་བྱས་རྗེས་གྲོངས་པ་རེད་གཅིག་བྱས། ཨ་ནི་ཡང་དེ་དང་མཉམ་པོ་ག་རེ་ཆགས་པ་རེད་ཟེར་དུས་ཙང་ནས་ད་ཟླ་བ་6 པའི་ཚེས་པ་4་ད་89གི་གནས་ཚུལ་དེ་ལ་བོད་ལ་གཅིག་བྱུང་རྒྱ་ནག་ལ་གནས་ཚུལ་བྱུང་རྗེས་ག་རེ་ཆགས་རེད་ཟེར་དུས་ཙང་ནས་ཨ་ནི་སློབ་མའི་ངོ་རྒོལ་དེ་རེད། ད་ཐེན་ཨན་མེན་གྱི་ངོ་རྒོལ་ཆེན་པོ་དེ་བྱུང་བ་རེད། བྱས་ཙང་སློབ་མ་ཚོས་ཨ་ནི་རང་དབང་གི་ག་ཟེར་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་གསར་འགོད་རང་དབང་དང་སྨྲ་བརྗོད་རང་དབང་ལ་སོགས་པའི་ཁོ་ཚོ་གི་འབོད་སྒྲ་དེ་འདྲ་ཅིག་བཏོན་ཡོང་དུས་སྐབས་དེ་དུས་ཨ་ནི་མི་ས་ཡ་མང་པོ་ས་ཡ་གཅིག་ལྷག་ཙམ་ཅིག་འཛོམས་ཡོད་རེད། ད་འདི་རྒྱ་ནག་དམར་ཤོག་འགོ་བཙུགས་པ་ནས་བཟུང་རྗེས་ད་ཁོ་ཚོ་ལ་གདོང་ལེན་ཆེ་ཤོས་བྱེད་དགོས་ཀྱི་གནས་སྟངས་ཅིག་བྱུང་ཡོད་རེད། འོ་ད་འདི་ཡིན་དུས་འཛམ་བུ་གླིང་གཞན་དང་འདྲ་བར་རྒྱ་ནག་དེ་ཡང་ད་ལན་གྱི་གནས་ཚུལ་དེ་ལ་འཇིགས་སྣང་བསྐུལ་རྗེས་འདི་འདྲས་ཅིག་བྱས་རྗེས་གནས་སྟངས་དེ་བྱུང་ཡོད་རེད་བྱས་རྗེས་འདི་རེད། ད་དེ་ལ་ཟླ་བ་5 པའི་ཚེས་པ་14གི་ཉི་མ་དེ། ཟླ་བ་5 པའི་ཚེས་པ་14གི་ཉི་མ་དེ་ལ་ཟེར་གྱི་ཡོད་རེད། བྱས་ཙང་། ད་དེ་ཡིན་དུས་ག་ཟེར་རེད། རྒྱལ་བ་རིན་པོ་ཆེ་གིས་དེ་ལ་དེ་འདྲ་ཞིག་གནང་བཞག་ད་དེ་ངས་རོབ་ཙམ་བོད་པ་བ་ཞིག་དེ་ཡིན། ངས་དེང་སང་རྒྱ་ནག་གི་དམངས་གཙོ་དང་རང་དབང་གི་ལས་འགུལ་འདི་ལ་དོ་སྣང་ཆེན་པོས་ལྟ་བཞིན་ཡོད། རྒྱ་མི་མང་དང་ལྷག་པར་དུ་གཞོན་སྐྱེས་དང་ཤེས་ཡོན་ཅན་རྣམས་ཀྱིས་རང་གི་དངོས་ཡོད་ཀྱི་ཚོར་བ་བརྗོད་ཐབས་བྱེད་བཞིན་འདུག་ངས་ཁོང་ཚོའི་ལས་འགུལ་ལ་རྒྱབ་སྐྱོར་བྱེད་པ་དང་ཁོང་ཚོའི་སྙིང་སྟོབས་ལ་ཡི་རངས་ཞུ་གི་ཡོད། གནས་ཚུལ་དེ་དག་གིས་རྒྱ་ནག་ལ་ཕན་ཐོགས་ཡོང་ངེས། མ་མཐར་ཡང་རྒྱ་ནག་གི་འགོ་ཁྲིད་ཀྱི་ཆ་ཤས་ཤིག་གིས་གནོན་ཤུགས་ཆེན་པོའི་དཀྱིལ་ནས་ཀྱང་འཕེལ་འགྲོས་འདི་དག་ལ་ལྟ་སྟངས་དགེ་མཚན་ལྡན་པ་ཞིག་ལེན་ཐབས་བྱེད་ཀྱི་ཡོད་པ་འདྲ་ཟེར། ད་རྒྱ་ནག་གི་འགོ་ཁྲིད་འགའ་ཤས་ཀྱིས་ཡང་འདི་སྡུག་པ་རྐྱང་རྐྱང་མ་ལྟ་བ་བྱས་རྗེས་ཡང་འདི་ནས་བཟང་ཕྱོགས་ཀྱི་ལྟ་མཁན་དེ་འདྲ་ཡང་ཡོད་ས་རེད། ངས་རྒྱ་ནག་གི་འགོ་ཁྲིད་རྣམས་ལ་དངོས་ཡོད་དང་མི་མང་གི་རེ་འདུན་རྟོགས་པའི་སྙིང་སྟོབས་ཡོད་པའི་སྐུལ་མ་བྱེད་ཀྱི་ཡོད། འོ་ད་དངོས་ཡོད་ག་རེ་ཡིན། འདི་ཚོ་ཚང་མ་ཁྱེད་རང་ཚོ་རྟོགས་ཡག་གི་འབད་བརྩོན་རེ་བ་དེ་བྱེད་ཀྱི་ཡོད་ཟེར་བྱས་དེ་རེད། ད་དེ་དུས་ད་རྒྱ་ནག་ནང་ལོགས་ལ་གནས་ཚུལ་བོད་ནང་གནས་ཚུལ་ཞིག་རྒྱ་ནག་ཕྱི་རྒྱལ་ད་དེ་ང་ཚོ་བཀའ་མོལ་གནང་ཡས་ད་དེ་བྱས་བྱས་རྙོག་འཛིང་རིམ་པ་གང་དེ་ལབ། བྱས་ཙང་ད་ཟླ་བ་5 པའི་ཚེས་20ཉིན་ཨ་ནི་པེ་ཅིང་ལ་ག་རེ་བྱས་པ་རེད་ཟེར་ན་དམག་ཁྲིམས་བསྡམས་པ་དང་ཨ་ནི་རྦད་དེ་སྐབས་དེ་དུས་རྒྱ་གྲོང་ཁྱེར་ཁོ་རང་ལ་དམག་མི་འབུམ་གསུམ་ཙམ་ཅིག་གིས། འདུག་སེ་བཀའ་བཏང་རྗེས་ཨ་ནི་རྦད་དེ་མདོར་ནས་བཤད་ན་ཨ་ནི་ག་ས་རྒྱལ་སྤྱིའི་གསར་འགྱུར་ག་ས་ག་ལ་ད་གནས་ཚུལ་དེ་གང་ལྟར་སྐྱོ་རུ་འགྲོ་གི་ཡོད་པ་དེ་འདྲས་བྱུང་དུས་ག་རེ་བྱུང་སོང་ཟེར་དུས་ཙ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་གསར་འགྱུར་གཟིགས་ཡོད་རེད་པ། དེ་འདྲས་ཡོད་དུས་ཨ་ནི་ངོ་རྒོལ་རྒྱག་མཁན་གྱི་སློབ་མ་དེ་ཚོ་དང་ཁོ་ཚོའི་འདུན་པ་ལ་རྒྱབ་སྐྱོར་མཚོན་ཡས་ཀྱི་ད་གདུང་སེམས་མཉམ་སྐྱེད་ཅིག་གི་དགོངས་ཚུལ་བྱུང་སོང་། སྐབས་དེ་དུས་ཨ་ནི་ངའི་དཀྱིལ་འཁོར་གྱི་མི་ཞིག་ཀྱང་ཆོག་ད་སློབ་སྟོན་པ་མང་པོ་ཞིག་གིས་དེ་འདྲའི་ད་རྒྱལ་བ་རིན་པོ་ཆེ་གི་སློབ་མ་ལ་རྒྱབ་སྐྱོར་གནང་ཡས་ཀྱི་བསྒྲགས་གཏམ་དེ་འདྲ་མ་གནང་ན་ཡག་པོ་ཡོད་རེད་ཟེར་རྗེས། ག་རེ་ཟེར་ན་ད་ལྟ་རྦད་དེ་བོད་རྒྱ་ཞི་མོལ་གནང་ཡས་ཀྱི་འབད་བརྩོན་གནང་བསྡད་ཀྱི་ཡོད་རེད་པ། ཡིན་པ་ཡིན་ན་ལས་ད་ཟླ་བ་6 པའི་ཚེས་3་89གི་ལོ་ལ། ང་ཚོ་ཚང་མས་ཤེས་པ་ནང་ལྟར་རྒྱ་ནག་བཅིངས་འགྲོལ་དམག་གིས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཨ་ནི་དམག་བེད་སྤྱོད་བཏང་བྱས་ཨ་ནི་ག་རེ་བྱས་པ་རེད་ཟེར་ན་མི་བསད་འགོ་བཙུགས་པ་རེད་ཟེར་གྱི་ཡོད་རེད། ད་དེ་རེད། ད་དམག་མི་བེད་སྤྱོད་བཏང་བ་འདི་རེད། ཨ་ནི་ཚེས་པ་4་གི་ཉིན་དེ་ལ་ཟེར་གྱི་ཡོད་རེད། ད་ཚེས་པ་4་དེ་ལ་ཁོ་ཚོས་ད་ཅིག་ཐང་ག་འགྲན་ཟེར་ཡས་འདྲ་བོ་དེ་འདྲ་འདུག་ག་ད་འོ་དེ་ཚོ་དེ་ནི་ག་བ་ཐང་ཆེན་རྣམ་པ་ཚོ་གཟིགས་ཡོད་ར། དེ་མ་གི་ཁ་ཟས་གནམ་བདེ་སྒོ་མོ་ཆེ་ཐང་ཆེན་ལ་བཏང་། འོ་དེ་ཡིན་དུས་ཨ་ནི་གནས་སྟངས་དེ་འདྲ་བྱུང་ཡོད་རེད། དམག་མི་མང་པོ་བཏང་སྟེ་གཏོར་བཅོམ་བཏང་ཡས་བོད་པའི་ག་སོགས་རེད། ཁོ་ཚོ་རྡུང་རྡེག་བཏང་ཡས་ཀྱི་གནས་སྟངས་དེ་འདྲ་བྱུང་ཡོང་དུས་དུས་ད་རག་བར་ལ་ང་ཚོ་མི་ག་ཚོད་བསད་ཡོད་མེད་ཧ་གོ་གི་ཡོད་མ་རེད། འོ་དེ་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་རྒྱ་མི་གིས་སོ་སོ་རང་ཉིད་ཀྱི་མི་རེད་པ། དེ་ཡང་པའི་རང་དབང་དང་འཚོ་བ་ཡག་པོ་ཅིག་ཡོང་ཡས་ཀྱི་འབོད་སྒྲ་བསྒྲགས་མཁན་དེ་ཚོ་ཨ་ནི་པའི་འདུག་སེ་བྱས་རྗེས་སོ་སོའི་མི་དེ་འདྲས་བསད་དུས་བསད་པ་མཐོང་དུས་གཟིགས་དུས་ཙ་ནས་ཧང་སངས་སོང་གསུངས་པ་རེད་རྒྱལ་བ་རིན་པོ་ཆེ། དེ་ཡིན་དུས་ལམ་སང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བསྟན་འཛིན་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་དང་ཨ་ནི་རྒྱ་རི་བློ་གྲོས་རིན་པོ་ཆེ་ཁོང་རྣམ་པ་གཉིས་སྐབས་དེ་དུས་རྒྱལ་སྤྱིའི་གི་འབྲེལ་ལམ་ད་དེ་འདྲ་དེ་རེད་འདུག་བ། ཕྱི་སྲིད་ལས་ཁུངས་ཀྱི་དེ་ཡིན་དུས་ང་ལམ་སང་ཡར་ཅིག་ཐུག་ག་ཤོག་བྱས་རྗེས་མར་སྐད་བཏང་པ་ཡིན། དེ་ཡིན་དུས་ཁོང་རྣམ་པ་ལ་ཨ་ནི་ད་ལན་ཨ་ནི་ག་རེ་རེད་ཟེར་ན་རྒྱ་ནག་གི་བའི་རྒྱ་མིའི་སློབ་མ་དེ་ཚོ་ལ་རྡུང་རྡེག་བཏང་ཡས་དེ་དེ་ལ་སྐྱོན་བརྗོད་ཆེན་པོ་བྱེད་ཡས་ཤིག་དང་ཨ་ནི་རྒྱ་ནག་གི་གཞོན་སྐྱེས་མི་མང་འདི་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་བསྒྲགས་གཏམ་ཅིག་བྲིས་ཤོག་གསུངས་པ་ཡིན། ཁོ་ཚོ་ངོས་ནས་ཡིན་པ་ཡིན་ན་ལས་ད་དེའི་ལྟ་བུ་རྦད་དེ་བསྒྲགས་གཏམ་ཅིག་སྤེལ་གནང་བ་ཡིན་ན་ད་ལྟ་ང་ཚོ་རྒྱ་ནག་གི་འགོ་ཁྲིད་ལ་གྲོས་མོལ་བྱེད་དེ་ལ་ཤུགས་རྐྱེན་ཐེབས་ཀྱི་རེད་བསམ་བྱས་དེ་འདྲའི་ཐུགས་ཁྲལ་གནང་སོང་། ཡིན་པ་ཡིན་ན་ངས་ག་རེ་གསུངས་པ་ཡིན་ཟེར་ན་གལ་སྲིད་ངས་ད་ལྟ་མ་བཤད་པ་ཡིན་ན་ཨ་ནི་ང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཟེར་རོ་མེད་རང་དབང་ཟེར་རོ་དང་དམངས་གཙོ་ཟེར་ཤེས་སྐད་ཆ་ཡག་གི་ཐོབ་ཐང་དེ་ང་ག་དུས་ཡོང་གི་རེད་པས་ད་དེ། དེ་ཀུན་སྤྱོད་ཀྱི་སྒང་ནས། ཀུན་སྤྱོད་རང་བཞིན་སྒང་ནས་རེད་བ། བྱས་ཙང་ངས་ཁོ་ཚོར་ད་ལབ་པ་ཡིན། ད་ལྟའི་ཆ་ལ་ཨ་ནི་པའི་ཐེན་ཨན་མེན་ལ་ཨ་ནི་པའི་སྐད་འབོད་རྒྱག་མཁན་འདི་ཚོ་གིས་ག་རེ་བསྒྲགས་ཀྱི་ཡོད་རེད་ཟེར་ན། ཨ་ནི་རང་དབང་འདི་ལས་བཤད་བཟོ་ཅིག་དགོས་ཟེར་གྱི་ཡོད་རེད་མ་གཏོགས་གཞན་པ་ག་ཡང་ལབ་ཀྱི་ཡོད་མ་རེད། བྱས་ཙང་། ད་སྐབས་དེ་དུས་ག་རེ་བྱེད་དགོས་རེད་ཟེར་ན། འགྲོ་བ་མིའི་གནས་ཚུལ་ད་འགྲོ་བ་མིའི་གཞི་རིམ་གྱི་ཤེས་ཚད་དེ་ཚོ་བཤད་པ་ཡིན་ན། ཨ་ནི་མི་ང་རང་ཚོ་སྐབས་དེ་དུས་སོ་སོ་སྒེར་གྱི་ཁེ་ཕན་གྱི་ཆེད་དུ་མི་གཞན་པ་ཅིག་དཀའ་ངལ་གྱི་ནང་ལ་ལྷུང་འདི་འདྲ་བྱས་ཡོང་དུས་ཨ་ནི་ཁ་སིམ་པོ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་གནས་སྟངས་དེ་རེད། བྱས་ཙང་ངས་བསྒྲགས་གཏམ་འདི་སྤེལ་བ་ཡིན། ཨ་ནི་རྦད་དེ་ཚིག་གང་ག་སོགས་ལ་ད། ཁ་རྡུང་དྲག་པོ་བཟོ་བ། འོ་ད་དེ་འདྲ་ཅིག་གནང་བྱས་ཨ་ནི་རྒྱ་མི་གིས་རྦད་དེ་ཨ་ནི་སློབ་མ་ལ་དྲག་པོའི་བེད་སྤྱོད་བཏང་ཡས་དེ་འདྲ་བྱས་པ་དེ་ཚོ་དཔེ་མི་སྲིད་སྡུག་ཅག་རེད། ད་ག་ནང་བཞིན་རྒྱ་ནག་བོད་རིགས་ཀྱི་ཨ་ནི་རྒྱ་མི་རིགས་ཀྱི་དངོས་གནས་ཀྱི་སེམས་འདུན་ངོ་མ་དེ་ཤེས་རྟོགས་མ་ཐུབ་པ་འདི་བསམ་ཤེས་མ་ཐུབ་པ་འདི་ཨ་ནི་རྦད་དེ་མ་འགྲིག་པ་ཅིག་དང་བློ་ཕམ་ཡོད་གསུངས་པ་ཡིན། འོ་དེ་ཡིན་དུས། ད་ག་ནང་བཞིན་ད་མི་མང་པོ་ཅིག་སྙིང་རྗེ་བརླག་བསྡད་ཡོད་རེད་བ། ཅེས་གྲོངས་བསྡད་ཡོད་རེད་བ། བྱས་ཙང་ཁོ་ཚོའི་ཨ་ནི་སྤུན་ཀྱག་དང་དེ་ཚོ་གྲོགས་པོ་ཚང་མ་ལ་ཨ་ནི་ག་རེ་ཞུ་དགོས་རེད་ཟེར་ན་གདུང་སེམས་མཉམ་སྐྱེད་བྱས་བྱས་ཡོད་བྱས་བྱས་གསུངས་པ་ཡིན། འོ་དེ་ཡིན་དུས་ད་ལྟའི་ཆ་ལ་གང་ལྟར་ཡང་89་གི་ཟླ་བ་6་པའི་ཚེས་པ་4་ཉིན་དེ་ཨ་ནི་བོད་པ་ངས་ད་དུང་ག་རེ་ཟེར་ན་ད་བོད་ནང་གི་བོད་པ་དང་ཕྱི་ནང་ག་པར་ཡོད་པ་ཡིན་ན་ལས་རྒྱ་མི་སྒང་ལ་ལངས་དགོས་ཡ་ད་དེ་གནས་ཚུལ་དེ་གང་ལྟར་དེ་འདྲ་ཆགས་ཀྱི་ཡོད་རེད་ཅེས་ཅེས་འདི་རེད། འོ་དེ་ཡིན་དུས་ད་ག་ད་བོད་པ་མང་པོ་ཅིག་གིས་དེ་བྱས་པ་འདི་བྱས། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ནོ་བེལ་ཞི་བདེའི་གཟེངས་རྟགས་དེ་89་ཟླ་བ་12་པའི་ཚེས་པ་10་ཉིན་ཅིག་བྱེད་དུས་རྒྱལ་བ་རིན་པོ་ཆེ་གིས་ཡང་ངས་སྐབས་དེ་དུས་ཀྱི་ད་ག་སོགས་རེད་ངོས་འཛིན་བསྒྲགས་གཏམ་འདི་གསུངས་པ་ཡིན་བྱས་པ་རེད། ད་འདི་རེད། ངས་འདི་ལྟར་བརྗོད་དོན་བསམ་འདི་བརྗོད་པ་ཡིན་གསུངས་པ་རེད། གང་ལྟར་གང་སར་གཉའ་གནོན་མྱོང་བཞིན་པ་རྣམས་དང་རང་དབང་ལ་འབད་བརྩོན་བྱེད་མཁན་དང་འཛམ་གླིང་ཞི་བདེའི་ཆེད་ལས་ཀ་བྱེད་མཁན་ཚང་མའི་ཚབ་ཞུས་ཏེ་ངས་གཟེངས་རྟགས་དེ་ཐུགས་རྗེ་ཆེ་ཞུས་ཏེ་དང་ལེན་བྱེད་ཀྱི་ཡོད། ངས་འདིས་བསྒྱུར་བཅོས་ཀྱི་ཆེད་དུ་འཚེ་མེད་ཞི་བའི་ལས་འགུལ་གྱི་དེང་རབས་སྲོལ་གཏོད་མཁན་མི་སྣ་སྟེ་མགོན་པོ་མ་ཧཱ་མ་གྷན་དྷི་ལ་གུས་འདུད་གཅིག་ཏུ་དང་ལེན་བྱེད་ཀྱི་ཡོད། ཁོང་གི་མཛད་རྣམ་གྱིས་ང་ལ་སློབ་སྟོན་དང་སྐུལ་མ་གནང་བྱུང་ཞེས་བྱས་འོ་ད་དེ་འདྲ་ཅིག་བྱས། དེ་ནས་ད་རྒྱལ་བ་རིན་པོ་ཆེ་གིས་ད་ཞི་བདེའི་གཟེངས་རྟགས་སྒང་ལ་གཅིག་དེ་རུ་བྱས། ད་བཀའ་མོལ་འདི་ཆ་ཚང་མ་རེད་པ། ད་སྙིང་དོན་དེ་རྒྱལ་བ་རིན་པོ་ཆེ་གསུངས་པ་གཅིག་བྱས། ཨ་ནི་ད་དེ་དང་མཉམ་པོ་སྐབས་དེ་དུས་རྒྱལ་བ་རིན་པོ་ཆེའི་བསྒྲགས་གཏམ་དེ་ནང་ལོགས་ལ་གསུང་དགོས་ཡས་འདི་ཨ་ནི་ཐེན་ཨན་མེན་ལ་བྱུང་བའི་དོན་རྐྱེན་འདིའི་སྒང་ལ་ཅིག་གསུང་ཡས་དེ་བྱུང་སོང་། ད་གསུང་དགོས་ཡས་ཅིག་གང་ལྟར་གཟིགས་སོང་གསུངས་པ་རེད། བྱས་ཙང་ག་རེ་གསུངས་པ་རེད་ཟེར་ན། རྒྱ་ནག་ཏུ་མང་གཙོའི་ཆེད་དུ་མི་མང་གི་ལས་འགུལ་འདི་ལོ་ཟླ་བ་6་པའི་ནང་ དྲག་པོའི་དམག་ཤུགས་ཀྱིས་བཅོམ་པ་རེད། འོན་ཀྱང་ངས་ཡིད་ཆེས་བྱས་པ་ལྟར་ན། ངོ་རྒོལ་དེ་དག་དོན་མེད་དུ་གྱུར་མེད། རྒྱུ་མཚན་ནི་རང་དབང་གི་སྙིང་སྟོབས་རྒྱ་མི་མང་གི་ནང་བསྐྱར་གསོ་བྱུང་བ་དང་། འཛམ་གླིང་གི་ས་ཁུལ་མང་པོ་ནས་ཁྱབ་བཞིན་པའི་རང་དབང་གི་སྙིང་སྟོབས་ཀྱི་ཤུགས་རྐྱེན་རྒྱ་ནག་གིས་གཡོལ་ཐབས་མེད་པ་རེད། འོ་དེ་རེད། འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་གཅིག་རྒྱ་ནག་མི་མང་གི་བསམ་བློའི་འཁྱེར་སོ། སློབ་ཕྲུག་བློ་སྟོབས་ཅན་དང་ཁོང་ཚོར་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་རྒྱ་ནག་འགོ་ཁྲིད་དང་འཛམ་གླིང་ལ་རྒྱལ་ཁབ་ཆེན་པོ་དེའི་མི་ཡི་ངོ་གདོང་སྟོན་ཐུབ་པ་བྱུང་ཡོད། འོ་ད་དེ་རེད། ད་དེ་མདོར་ན་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་དེ་འདྲ་ཆགས་པ་རེད། ད་ད་ལྟའི་ཆ་ལ་དཔེར་ན། སོ་བིད་ཡུ་ནིན་ཟེར་རོ། འོ་འདི་ཚོ་ལ་རེད་བ། དཔེ་གཞི་ཁྱོན་ཆེ་བའི་ངོ་རྒོལ་དེ་འདྲ་དེ་སྔོན་ཨ་ནི་ཨུ་རུ་སུ་གི་དེ་སྔོན་ཨུ་རུ་སུ་གི་རྒྱལ་ཁབ་ཤར་རྒྱལ་ཁབ་ཡོ་རོབ་འདི་ཚོ་ལ་ག་རེ་བྱས་ཡོད་ཟེར་ན། ཁོ་ཚོ་ངོ་རྒོལ་བརྒྱབ་བྱས་ལངས་ལོང་བྱུང་བྱས་ཨ་ནི་དཔེར་ན་འབར་ལིན་གྱི་གྱང་རྩིག་ཟེར་རོ་རེད་བ། འབར་ལིན་ལྷོ་ནུབ་གཉིས་ལྷོ་ཤར་གཉིས་དེ་དུམ་བུ་བཀག་ནས་བཞག་ཡོད་རེད་བ། འདི་ཚོ་མར་གཏོར་ཡས་བྱུང་བ། ཨ་ནི་དམར་ཤོག་གི་དབང་སྒྱུར་ནང་ལ་སླེབས་པའི་རྦད་དེ་མི་མང་པོ་ཅིག་ག་རེ་བྱུང་བ་རེད་ཟེར་ན་རང་དབང་ཐོབ་པའི་གནས་སྟངས་འདི་འདྲ་བྱུང་བ་རེད་དེ། ཨ་ནི་སློབ་ཕྲུག་གི་སྣེ་ཁྲིད་པའི་རྒྱ་ནག་ནང་ལོགས་ལ་བྱུང་བའི་ཨ་ནི་ངོ་རྒོལ་དེ་གིས་ཨ་ནི་ག་རེ་བྱེད་ཐུབ་ཡོད་མ་རེད་ཟེར་ན་རྒྱ་ནག་དམར་ཤོག་ཚོགས་པ་དེ་ཨ་ནི་མར་མགོ་རྟིང་སློག་ཐུབ་ཡོད་མ་རེད་ཟེར་བྱས་དེ་རེད་ད། ད་རྒྱ་ནག་གི་གང་ལྟར་འདི་ག་རེ་རེད་ཟེར་ན། ད་ག་ནས་བལྟས་པ་ཡིན་ན་ལས། འདི་ག་རེ་ཟེར་དགོས་རེད། གནས་སྟངས་འདི་འདྲའི་སྒང་ནས་བལྟས་ཡོང་དུས་ད་ང་ཚོ་ག་རེ་རེད་ཟེར་ན། ལོ་རྒྱུས་པ་ཡིན་ན་རེད། ས་ཁུལ་ཆབ་སྲིད་པའི་མཁས་པ་ད་ཁྱོན་ཡོངས་ཀྱི་འདི་ཡང་གཅིག་བྱས་ན་ངས་བཤད་པ་དང་ལྡོག་ཕྱོགས་ཀྱི་བསམ་བློ་བཏང་གི་ཡོད་རེད། ཡིན་པ་ཡིན་ན་ངས་གནས་ཚུལ་འདི་མདོར་བསྡུས་རང་བཞིན་གྱི་སྒོ་ནས་ཅིག་བཤད་པ་ཡིན་ན། གཅིག་དེ་ག་རེ་རེད་ཟེར་ན། དེ་གི་རྒྱབ་ལྗོངས་ད་ག་འདྲ་གཡུག་མ་ཐུབ་ཡ་རྒྱ་ནག་དམར་ཤོག་དེ་རྣམ་པར་རྒྱལ་ཡས་དེ་སྐབས་དེ་དུས་གཅིག་དེ་ག་རེ་རེད་ཟེར་ན། དམར་ཤོག་ཚོགས་པའི་དམག་མི་དེ་རེད་པ། དེ་མིང་དེ་བཅིངས་འགྲོལ་དམག་ཟེར་ཡོད་རེད་དེ། ད་དེ་ག་རེ་ཡོད་རེད་ཟེར་ན། སོ་སོ་རང་ཉིད་ཀྱི་མི་བསད་རེད་པ། འོ་འདི་འདུན་པ་རྩེ་གཅིག་ཏུ་ཡོད་པ་འདི་རེད། འདི་ད་ཤར་ཡུ་རོབ་ཀྱི་གནས་ཚུལ་དང་འདྲ་གི་ཡོད་མ་རེད། གཉིས་པ་དེ་ཡུ་རོབ་ཤར་ཡུ་རོབ་ཀྱི་ནང་ལོགས་ལ་ཨ་ནི་སྟོབས་ཤུགས་ལ་ཁ་གཏད་བཅག་མཁན་འདི་ཨ་ནི་དཔེ་ག་ཟེར་དགོས་རེད། ཁྱོན་ཡོངས་ཀྱི་མི་འབོར་ཁྱོན་ཡོངས་ཀྱི་རྒྱབ་སྐྱོར་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ཐེངས་མེད་ཀྱི་གནས་ཚུལ་གྱི་ནང་ལ་བལྟས་པ་ཡིན་ན་རྩ་བའི་སློབ་མ་གི་ངོ་རྒོལ་དེ་གང་ལྟར་ཡང་རྦད་དེ་ས་ཆ་གྲོང་ཁྱེར་བརྒྱ་ཕྲག་མང་པོ་དང་གྲོང་སྡེ་བརྒྱ་ཕྲག་མང་པོའི་ས་ཆ་ལ་ཁྱབ་པ་རེད་རྒྱ་ནག་ལ། ཡིན་ན་ལ་དེ་བས་ག་རེ་ཆགས་པ་རེད་ཟེར་ན་དངོས་གནས་ཀྱི་འགྱུར་བ་ངོ་མ་བཏང་ཡག་གི་ཚད་གཞི་ལ་སླེབས་ཡག་གི་ཁྱབ་ཚད་དེ་དེ་ཙམ་བྱུང་ཡོད་མ་རེད། རེད་བ། དེ་འདྲ་བྱུང་ཡོད་མ་རེད། ད་དེ་ཡིན་དུས་ད་ལྟའི་ཆ་ལ་གང་ལྟར་ཡང་མུ་མཐུད་ནས་ད་ག་རེ་ཟེར་བ་རེད། ག་རེ་བྱས་ཀྱང་རེད། མུ་མཐུད་ནས་ཁོ་ཆགས་ཡག་གི་དེ་ཆགས་ཀྱི་ཡོད་མ་རེད་བ། ཐེ་ཡན་མེན་སི་ཀོ་དེ་ད་ལྟའི་ཆ་ལ་ཨ་ནི་རྦད་དེ་ཁོ་ཚོ་ཕམ་ཉེས་ཕྱིན་པ་ཡིན་ན་ལས་ཨ་ནི་ཁོ་ཚོའི་རང་དབང་འཐབ་རྩོད་ཀྱི་འདུན་པ་དང་དེ་དེ་རྫོགས་ཚིག་རྒྱག་པ་ཟེར་ན་འདྲ་མཇུག་རྫོགས་ཡག་གི་གནས་སྟངས་གང་མ་རེད། འོ་ད་ག་རེ་རེད་ཟེར་ན། ད་གནས་ཚུལ་དེ་ཕ་གི་ཐེ་ཡན་མེན་ལ་བྱུང་བའི་གནས་ཚུལ་དེ་བོད་ལ་བྱུང་བའི་གནས་ཚུལ་དང་ཐད་ཀར་འབྲེལ་བ་མེད་པ་ཡིན་ན་ལས་ཨ་ནི་ག་རེ་ཡོད་རེད་ཟེར་ན། ང་ཚོ་ལ་ཨ་ནི་ཤུགས་རྐྱེན་ཅིག་བྱུང་ཡོད་རེད། འོ་ད་རྒྱ་ནག་དང་འབྲེལ་གཉིས་ག་ཟེར་རེད། རྒྱ་ནག་དང་ཅིག་འབྲེལ་ལམ་བྱས་པའི་བརྒྱུད་རིམ་ནང་ལོགས་ལ་དེ་ག་རེ་རེད་ཟེར་ན། 1979་ལོ་ལ་འགོ་བཙུགས་པ་རེད་པ། སྐབས་དེ་དུས་ཏེང་ཞའོ་ཕིང་གིས་ཆེན་པོ་རྒྱལ་རབས་དོན་གྲུབ་མཇལ་བའི་སྐབས་དེ་ལ་ཁོ་ཚོས་རང་བཙན་མེད་ན་ག་རེ་ཡིན་ན་ལས་བྱེད་སྲིད་ཀྱི་རེད་ཟེར་ཡས་དེ་གི་ཨ་ནི་མཐའ་མ་དེ་ད་དེ་སྡོམ་ཚིག་བརྒྱབ་བྱས་རྫོགས་པའི་གནས་སྟངས་དེ་ཆགས་པ་རེད། དེ་ནི་ད་ཏེང་གི་འགོ་ཁྲིད་དེ་ཟེར་གྱི་ཡོད་རེད། རྩ་བའི་ཨ་ནི་བའི་ཁས་ལེན་མང་པོ་ཡང་དག་པའི་ཁས་ལེན་འདྲ་བོ་ཞིག་མང་པོ་བྱས་པ་ཡིན་ན་མཐའ་མ་དེ། སྡོམ་འདྲ་བོ་ཞིག་བརྒྱབ་ཟིན་ཡ་ཆོག་ར་སྤྲོད་འདྲ་བོ་ཞིག་ག་རེ་བྱས་པ་རེད་ཟེར་ན། འོ་ད་གདུག་རྩུབ་ཆེན་པོ་དེ་མའོ་གི་དུས་རབས་ཀྱི་གདུག་རྩུབ་དང་གཅིག་པ་རྣམ་པ་དེ་ར་སྤྲོད་བྱས་པ་རེད། ག་རེ་ཟེར་ན་སློབ་མ་བཙོན་ལེན་དང་དེ་དེ་ཆགས་པ་རེད། ད་དེ་ཡིན་དུས་89་གི་ཟླ་བ་3་པའི་ཚེས་8་ཉིན་ཨ་ནི་ལྷ་ས་ལ་ཁྲིམས་ཀྱི་དམག་གནོན་བྱས་པ་དང་། དེ་ནས་ཨ་ནི་ལོ་ད་ག་རང་གི་ལོ་མ་རེད། ལོ་རྗེས་མ་གི་ཟླ་བ་5་པ་ལ་གཞི་ནས་ཨ་ནི་ཟླ་བ་5་པའི་ཚེས་པ་1་ཉིན་གཞི་ནས་ཁྲིམས་ཀྱི་དབང་སྒྱུར་བྱེད་ཡས་ཀྱི་ག་ས་ཁྲིམས་རང་རེད། དམག་ཁྲིམས་འདི་ གློད་པ་རེད་བྱས་རྗེས། འོ་ད་དེ་འདྲ་ཞིག་རེད་ཤག་ད་དེ་རིང་རྣམ་པ་ཚོ་དེའི་ནང་ལ་གཙོ་བོ་དེ་ག་རེ་རེད་ཟེར་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་སྒང་ནས་འབྲེལ་ལམ་གནང་ཡས། ད་དེ་བྱེད་དུས་སྐྱབས་བཅོལ་རྒྱབ་རྟེན་བཞི་པ་ཟེར་དེ་International Community ཟེར་དེ་རེད། འོ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་འབྲེལ་ལམ་གནང་། འོ་དེ་ཡིན་དུས་ད་དེ་ཡང་མཐའ་མ་ག་པར་སླེབས་དགོས་ཟེར་ན་སི་ཊ་ར་སི་བར། འོ་དེ་རྐྱེན་པས་ཡང་དྲིལ་བུ་སྒྲོལ་མ་དང་དེ་འདྲ་མིན་སྣ་ཚོགས་བྱུང་བའི་གནས་སྟངས་འོ་དེ་འདྲ་རེད་ཤག་འོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་མིན་འདུག་ཐུགས་རྗེ་ཆེ།